དེ་གྲ་སྒྲིག་རྩ་བ་ཉིད་ནས་མེད། ང་ཁྱོན་ནས་དེ་འདྲའི་གི་སྤྱིར་བཏང་གི་དེ་འདྲ་བཤད་མཁས་པ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་རིང་གི་དཔེ་དུག་ལོག་ཡི་དཔེ་ཕོར་མལ་དཔེ་ཁྱོན་ནས་བེད་སྤྱོད་ཡོད་མཁན་དེ་འདྲའི་ཁོས་ནི་ད་གུས་ཞབས་མེད་མཁན་འདྲ་པོ་ཆགས་སོང་། དགོངས་འགལ་མེད་པ་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། སྤྱིར་བཏང་གི་ང་དུག་ལོག་གོན་ཡ་དེ་ཚོ་དུས་རྒྱུན་དུ་ནས་དུག་ལོག་དང་དེ་ཚོ་ལ་དང་དོད་ཞེ་དྲག་མ་བྱེད་མཁན་བྱས། ལས་ཀ་ལ་དང་དོད་བྱེད་ཀྱི་རེད་བ། དེ་ཡིན་དུས་དེ་འདྲའི་གི་ཆ་ནས་ནི་ད་དེ་རིང་ཏོག་ཙམ་ཆགས་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། ད་ད་གིན་དེ་སློབ་སྤྱི་མཆོག་རེད། ད་རྒན་ཉི་མ་ལགས་རེད། ང་ལ་བཀའ་སློབ་ཞིག་གསུང་གི་འདུག་ད་བཀའ་སློབ་ཟེར་ཡ་དེ་ཁོ་གནང་ཡ་ལ་དང་པོ་ཨ་ལས་བཀའ་ཁོ་རང་གི་བཀའ་ཁོ་རང་རེག་གི་ཡོད་མ་རེད། དེ་ཡིན་དུས་བཀའ་སློབ་རེག་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་ངེད་ཀྱིས་ད་གིན་རྒན་ལགས་འདི་ཞིག་གསུངས་སོང་། རྒན་ལགས་ཀྱི་མི་ཚེ་གི་ཉམས་མྱོང་ཐོག་ནས་ཨ་ནི་འདི་ཅིག་གསུངས་སོང་བ། དེ་ཡིན་དུས་ད་ངས་ད་ལྟ་དེ་རིང་རྣམ་པ་ཚོར་ཞུ་ཡ་འདི་དགའ་སློབ་ཞུ་ཡ་ཡིན། རེད་བ། ང་རང་མི་ཚེ་ནང་ལ་ད་ང་ལ་དཔེ་ཅིག་དགའ་བ་སྐྱོ་བ་མང་པོ་ཞིག་བྱུང་ཡ་རེད། དེ་ཡིན་དུས་འདི་ཐོག་ནས་ཏོག་ཙམ་རིང་པོ་ཆགས་སྲིད་ཀྱི་རེད་བསམ་དྲན་གྱི་འདུག་ང་གྲ་སྒྲིག་ཁྱོན་ནས་མེད། ད་གྲ་སྒྲིག་མེད་པ་ཡིན་ནའི་སློབ་གྲྭ་ལ་མང་པོ་བཤད་ཀྱི་ཡོད་ཙང་ཨ་ནི་ད་བང་རིམ་ཞེ་དྲག་ཡག་པོ་སྒྲིག་ཐུབ་ཀྱི་ཡོད་མེད་མི་ཤེས་རེད་བ། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ངས་འབད་བརྩོན་ཞུ་གི་ཡིན། ད་གིན་དེ་རྒན་ཉི་མ་ལགས་ཀྱིས་གསུངས་སོང་། ཨ་ནི་ཁོ་ཨ་ནི་ཐོག་མར་གྲྭ་པ་བྱས་རེད། དེ་ཡིན་དུས་ད་ད་ལྟ་ང་དྲང་པོ་ཐོན་ཡོད་མ་རེད། དེ་ཡིན་དུས་འདི་ཐོག་ནས་ད་རྣམ་པ་ཚོ་ལ་ཏན་ཏན་གྱི་འདི་གི་ཐོག་ནས་ཐུགས་ཕན་གཅིག་ག་རེ་གསོས་ཀྱི་ཞུས་པ་ཡིན་ན། ང་དེ་ལྟར་ཁྱེད་རང་རྣམ་པ་ཚོ་ལ་དེ་བཤད་མཁན་མི་འདི། ཨ་ནི་བཤད་ས་འདི་དགེ་འདུན་པ་བྱས། ཨ་ནི་བཤད་མཁན་ཁོ་སྒྲིག་འཛུགས་ནས་མར་རྒྱལ་བསྡད་མཁན་མི་གཅིག་གིས་བཤད་དགོས་པ་རེད་དུས། ཁོ་གི་ཉམས་མྱོང་འདི་ཡང་རྣམ་པ་ཚོ་ལ་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་དྲན་གྱི་ཡོད། ད་ག་རེ་ཞུ་བ་ད་ལྟ་ངས་དང་པོ་འདི་ཞུ་གི་ཡིན། ད་སློབ་སྦྱོང་གི་འདི་མ་ཞུ་གོང་ནས་ངས་ཨ་ནི་རབ་ཏུ་བྱུང་། ཨ་ནི་དཔེ་མཁས་པ་མང་པོའི་དྲུང་ནས་དངོས་གནས་ཅིག་ཆོས་ཉན་རེད་བ། ཅིག་བྱས་པ་རེད། ཡིན་ནའི་མཐར་མ་སོན་རེད། མཐར་མ་སོན་ཡ་དེ་ང་ལ་གྱོང་ག་རེ་རག་སོང་ལབ་པ་ཡིན་ན། དང་པོ་འདི་ཞུ་དཔེ་གལ་ཆེན་པོ་རེད་ཤག་གྱོང་ཧང་སང་བའི་གྱོང་ཆེན་པོ་ཅིག་རག་ཤག་ང་ལ། ང་རང་དུས་རྒྱུན་དུ་མི་ཚེ་ནང་ལོགས་ལ་རེད་བ། ད་ངེད་ཀྱིས་ཆང་ས་བརྒྱབ་ནས་སྤུ་གུ་སྐྱེས་པ་རེད། སྐྱེ་དམན་ཞིག་མཉམ་དུ་བསྡད་དགོས་ཀྱི་རེད། ནང་མི་ཞིག་མཉམ་དུ་བསྡད་དགོས་ཀྱི་ཡོད་རེད། འདི་ཚང་མ་འདི་ནང་ལ་སྐྱིད་པ་ཟེར་ཡ་ཅིག་མི་འདུག་རེད་བ། ང་སྡུག་བསྔལ་སྡུག་བསྔལ། སེམས་ནང་ལ་སེམས་སྡུག་བསྔལ། ལུས་སྡུག་བསྔལ། ཉི་མ་གཅིག་རེད་བ། ངས་གྲྭ་པ་མ་ཐོན་ཡ་འདི་གིས་ང་ལ་དཀའ་ངལ་བཤད་པ་ཡིན་ན་ད་རྫོགས་ཡ་མེད་མཁན་དཀའ་ངལ་བཤད་ཡ་རེད་བ། ཡིན་ནའི་གདོང་ལེན་བྱེད་དེ། གདོང་ལེན་འདི་ངས་གདོང་ལེན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ངས་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། རྣམ་པ་ཚོ་ད་ལྟ་ཆུང་ཆུང་མང་པོ་འདུག་ད་ད་ལྟ་འདི་རྒན་པ་ཡིན་དེ་འདྲ་མང་པོ་ཞིག་འདུག་རེད་བ། ད་ཨོ། ད་ང་ད་དགོན་པ་ནང་ལ་ཏོག་ཙམ་བསྡད་ཡིན། ད་ང་ཏོག་ཙམ་རང་མགོ་ཐོན་ས་རེད། ད་ང་སང་ཉིན་ཕར་འགྲོ་ནས་ད་ཅིག་ནང་ལ་བསྡད་བཞག་པ་མེད་འགྲོ་བསམ་བསམ་དྲན་པ་ཡིན་ན་རེད་བ། རྣམ་པ་ཚོ་ལ་རྗེས་མ་དཀའ་ངལ་ཧང་སང་ངའི་དཀའ་ངལ་ཅིག་རེད་བ། དེ་དཀའ་ངལ་གྱི་དཀའ་ངལ་འདི་དངོས་གནས་སུ་དེ་ནི་ངས་ད་ལྟ་དགེ་འདུན་པ་དེ་འདྲས་ག་རེ་ཟེར་དགོས་རེད། ཆོས་མགོ་མ་ཐོན་པ་ང་དགེ་འདུན་པ་ང་རང་ངོ་ཤེས་པ་མང་པོ་ཡོད། ཁ་ཤས་ཧང་སང་ངའི་དཀའ་ངལ་འཕྲད་བསྡད་ཤག་ཧང་སང་ངའི་དཀའ་ངལ། དཔལ་འབྱོར་གྱི་ཐོག་ནས་དཀའ་ངལ། རེད་བ། ཨ་ནི་ད་སོ་སོ་འཚོ་བའི་ཐོག་ནས་དེ་ནི་ནང་མི་མཉམ་དུ་དཀའ་ངལ། དཀའ་ངལ་སྒང་དཀའ་ངལ། དཀའ་ངལ་སྒང་དཀའ་ངལ་ཕྱིན། རེད་བ། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གིས་འདི་དགོངས་པ་ཁྱོན་ནས་རྩ་བ་ཉིད་ནས་བཞེས་ཡ་མི་འདུག་འདི་དཔེ་ཧང་སང་བའི་ནོར་འཁྲུལ་རེད་འདུག་ཟེར། ད་ང་ནོར་འཁྲུལ་ཡོད་པ་ང་རང་ཧ་གོ་གི་རེད་བ། ང་ཚོ་ཕྱི་ཉེས་པ་ལ་ཉེས་པ་མཐོང་ངམ་ཟེར་དུས་ད་མཐོང་ལ་ལབ་དགོས་པ་རེད། ཕྱིན་ཆད་ལེགས་པར་སྡོམ་མམ་ཟེར་དུས་འདི་ཏན་ཏན་སྡོམ་དགོས་ཡ་འདི་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་རྣམ་པ་ཚོ་ད་ལྟ་ད་ཆེན་པོ་ཆགས་བསྡད་མཁན་ཚོ་རེད་བ། ཆུང་ཆུང་ཚོ་ད་ལྟ་རྒན་ལགས་ཀྱིས་ད་ལྟ་རྒན་ལགས་ཚོ་རྣམ་པ་འོག་ལ་ཡོད་དུས་ཙམ་པ་ཏོག་ཙམ་འདི་དྲག་གི་རེད། ད་ཁྱེད་ཚོ་གིས་ག་རེ་བྱེད་ཀྱི་རེད། ད་ང་སློབ་སྦྱོང་ཡ་ཏོག་ཙམ་ཤེས་བསྡད་ཡོད། ང་ཕ་གི་ཨ་ནི་ད་ལྟ་ད་ང་རང་ནང་དེ་བལ་ཡུལ་ཁུལ་ལ་ཡིན། ཏིག་ཁོ་རང་བཙན་ལུང་པ་རེད། ད་ང་སང་ཉིན་ཕ་གི་དེ་ནས་མར་བསྡད་ནས་ཅིག་དཔལ་འབྱོར་ཅིག་བཟོ་དགོས་བསམ་དྲན་པ་ཡིན་ན་འདི་ཏན་ཏན་ནོར་འཁྲུལ་རེད་བསྡད་ཤག་བསམ་དྲན་གྱི་འདུག་དེ་ཡིན་དུས་ངའི་མི་ཚེ་ནང་གི་ད་ལྟ་འདི་ད་སྐྱོ་བ་འདི་འདི་རེད་བསྡད་ཤག་ད་ཡིན་ནའི་ངས་སྐྱོ་བ་རེད་ལབ་ནས་དེ་དུས་ངས་ཀྱི་སྐྱོ་བ་རང་ལ་བསྡད་ཡོད་ན། རེད་བ། སྐྱོ་བ་རང་ལ་བསྡད་བསྡད་ཡོད་ན་ད་ཚོད་ངས་དངོས་གནས་གསུང་ད་ལྟ་ངས་རྣམ་པ་ཚོ་གི་མདུན་ལ་ངས་བཤད་ཐུབ་མཁན་འདི་རེད་ཀྱི་མ་རེད། ད་ལྟ་རྒན་ལགས་རྣམ་པ་ཚོ་གིས་གསུངས་སོང་། ངས་ད་ལྟ་བལ་ཡུལ་ལ་སློབ་གྲྭ་ཡོད་རེད། ང་སློབ་གྲྭ་མང་པོ་ཅིག་གི་ལས་ཀ་དགེ་རྒན་བྱས་མྱོང་རེད་བ་ལ། ད་ལྟ་འདི་བཤད་ཐུབ་མཁན་འདི་ངས་འདི་དུས་ཆགས་ཀྱི་ཡོད་མ་རེད། ཡིན་ནའི་ངས་ཀྱིས་ག་རེ་བྱས་ཡོད་ལབ་ན། ངའི་བླ་མ་ཚོ་གིས་ངའི་དགེ་བའི་བཤེས་གཉེན་ཚོ་གིས་གསུངས་པའི་ཅིག་གསུངས་བཞག་ཡ་ཅིག་ཡོད་རེད་བ། འདི་ངས་སེམས་ལ་ཡག་པོ་བཞག་ཐུབ་འདུག་འདི་བཞག་ནས་ང་ཚོ་གི་བྱང་ཆུབ་སེམས་དང་དེ་འདྲ་ཞུ་གི་གསུང་གི་ཡོད་རེད་བ་ལ། འདི་སེམས་ལ་འདི་བྱང་ཆུབ་སེམས་ཟེར་དེ་ག་དུས་ནས་ཨམ་ཅོག་ལ་གོ་གོ་གོ་བྱས་ནས་རེད་བ། མི་ལ་ཕན་ཐོགས་ཀྱི་རེད་ཟེར་དེ་ང་བསམ་བློ་འདི་ངའི་ཀླད་པ་ནང་ལོགས་ལ་ཤུགས་ཆེ་ཤོས་ཤིག་འཁོར་ད། ངའི་ཀླད་པ་ནང་ལོགས་འདི་བསྡད་མ་ཐུབ་ངེས་ཆགས་ཡོད། གཅིག་མི་ལ་ཕན་ཐོགས་དགོས་རེད། རེད་བ། ཟེར་དེ་ངའི་ཀླད་པ་ནང་ལོགས་ད་ཤུགས་ཆེ་ཤོས་དེ། འདི་གིས་ད་ད་ལྟ་ང་ལ་ཨ་ནི་ངས་ད་ལྟ་སྤུ་གུ་ལོ་ད་ད་ལྟ་བར་དུ་ངའི་སྤུ་གུ་500 600ཅིག་ལ་ཨ་ནི་དངོས་གནས་རིན་མེད་ཐོག་ནས་སློབ་སྦྱོང་སྤྲད་ཡ་ད་ལྟ་བྱེད་བཞིན་པ། ཨེམ་ཆི་ཐོན་མཁན་ཡོད་རེད། ནར་སི་ཐོན་མཁན་ཡོད་རེད། ཨ་ནི་ཁ་ཤས་ད་ད་ལྟ་ཕར་མ་སི་ལ་རེད་བ། དེ་འདྲའི་ཐོན་བཞག་མཁན་སྤུ་གུ་ད་ལྟ་སྤུ་གུ་མང་པོ་ཅིག་ད་ད་ལྟ་འདུག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་ངས་ག་རེ་བཀའ་དྲིན་རེད་ལབ་ན། ངས་དགོན་པའི་ནང་ལ་བསྡད་ནས། ཨ་ནི་ང་ལ་དགེ་རྒན་ཚོ་གིས་ང་ལ་སློབ་སྦྱོང་སྤྲད་ནས། ཁྱོད་རང་ཨ་ནི་ག་དུས་ཡིན་ནའི་ག་དུས་ཡིན་ནའི་ཨམ་ཅོག་ལ་རོགས། ང་ཚོ་དཔེ་ཆ་གཅིག་ལ་དཔེ་ཆ་ཁྲིད་ཕྱིན་ཆད་ལ་ང་ཚོ་གི་བྱང་ཆུབ་ཀྱི་སེམས་ཤེས་དགོས་རེད། གཞན་དོན་ཤེས་དགོས་རེད་བ། གཞན་དོན་དུ་རྫོགས་བྱང་དུ་དམིགས་དགོས་རེད་བ། བྱས་ཙང་འདི་རྐྱང་རྐྱང་གསུང་བའི་བཀའ་དྲིན་གྱིས་ང་ད་ལྟ་ད་རྣམ་པ་ཚོ་ལ་བཤད་ཐུབ་ཡ་འདི་ད་སྤོབས་པ་འདི་འདི་ནས་སླེབས་པ་རེད་བསམ་དྲན་གྱི་འདུག་དེ་ཡིན་དུས་རྣམ་པ་ཚོ་གིས་ཆུང་ཆུང་ཚོ་ཡིན་ནའི་ཤེས་ཡོན་ཐོག་ལ་དོ་སྣང་ཧང་སང་ཡ་བྱེད་དགོས་ཡ། ཨ་ནི་ད་ལྟ་དེ་ང་ཚོ་ད་ལྟ་དུས་རབས་ད་21པ་ན་སླེབས་ཡོད་རེད། སྔོན་མ་ངེད་ཀྱི་ལོ་ཚོད། ངའི་སྔོན་མ་ལོ་ཚོད་དེ་ཚོ་སློབ་སྦྱོང་མ་བྱས་ནའི་གནད་འགག་ཡོད་མ་རེད། རེད་བ། སློབ་སྦྱོང་མ་བྱས་ནའི་གནད་འགག་ཡོད། ཁོ་དེ་འདྲས་དེ་འདྲས་བྱས་ནས་འགྲོ་གི་ཡོད་རེད། ད་རྣམ་པ་ཚོ། རྣམ་པ་ཚོ་རྗེས་མ་ཨ་ནི་ད་ཆེན་པོ་ཆགས་པའི་སྐབས་ལ། རྣམ་པ་ཚོ་དགུང་ལོ་40ཞེ་གྲངས། 30སོ་གྲངས་ཕེབས་པའི་སྐབས་ལ། རྩ་བ་ཉིད་ནས་ད་ད་ལྟ་འདྲ་བོ་ལ་ད་ཡ་ཡོད་མ་རེད། སློབ་སྦྱོང་མེད་པ་ཡིན་ན་ག་བ་གཅིག་ལ་ཡིན། ག་བ་གཅིག་ལ་དཀའ་ལས་ཁག་པོ་རེད་བསམ་གྱི། ང་ཚོ་ལག་པ་འཇུ་ས་རག་ཡོད་མ་རེད། བྱས་འདི་ཡིན་དུས་རྣམ་པ་ཚོ་ཤེས་ཡོན་ཐོག་ལ་ཧང་སང་བ་ཅིག་དེ་ད་དོ་སྣང་གནང་རོགས་གནང་ལབ་ནས་ཞུ་ཡ་ཡོད། ཨ་ནི་ད་ངས་གཉིས་པ་འདི་ངས་ག་རེ་ཞུ་གི་ཡོད་ལབ་ན། ད་ད་གིན་ངས་དཀའ་ངལ་ཞུས་སོང་ཨ། ངས་སྡོམ་པ་མ་སྲུང་གི་ང་ལ་དཀའ་ངལ་ཞུས་སོང་ཨ། ད་ང་ལ་ད་ལྟ་སློབ་གྲྭ་བྱེད་ཡ་འདི། ང་སློབ་གྲྭ་ཡོད་དུས་འཛིན་གྲྭ་བཞི་པ་ལྔ་པ་བསམ་བློ་རེད། ད་ལྟ་ངས་ད་ལྟ་སློབ་གྲྭ་བཙུགས་ཐུབ་ཡ་དང་ངས་མི་ལ་རོགས་བྱེད་ཡ་དེ་རེད་བ། ང་བསམ་བློ་དེ་དེ་དུས་ང་གྲྭ་པ་བྱས་ཡོད་མ་རེད། ལོ་བཞི་ལྔ་གི་སྐབས་ལ་ཕལ་ཆེར་ལོ་བཞི་ལྔ་ལྔ་དྲུག་ཞིག་ད་འཛིན་གྲྭ་དང་གཉིས་པ་གསུམ་པ་བཞི་པ་དེ་འདྲའི་གི་སྐབས་ཀྱི་བསམ་བློ་ཅིག་རེད། ག་རེ་བྱས་ནས་ལབ་པ་ཡིན་ན། ངའི་ཕ་མ་པ་ཕ་ཨ་མ་གཉིས་ཀ་ཆུང་ཆུང་སྒང་གྲོངས་ཚར། ཨ་མ་ང་ཕལ་ཆེར་ལོ་ལྔ་སྒང་ལ་གྲོངས་པ་རེད། དེ་རྗེས་ལ་ད་པ་ཕ་ཡི་གྲོངས་པ་རེད། མགོན་མེད་སྐྱབས་མེད་རེད། རེད་བ་ལ། དེ་ཡིན་དུས་ད་ང་སློབ་གྲྭ་མ་སུ་རི། ད་རྣམ་པ་ཚོ་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི། ད་རྒྱ་གར་བ་ང་ཚོ་ད་ལྟ་རྒྱ་གར་དུ་བྱང་ཕྱོགས་ལ་མ་སུ་རི་སློབ་གྲྭ་གཏན་འཇགས་སློབ་གྲྭ་ལ་ང་སློབ་གྲྭ་ལ་བཏང་བ་རེད་བ། ད་དེའི་སློབ་གྲྭར་འགྲོ་བའི་སྐབས་ལ་ཨ་ནི་ང་ལ་ད་ག་རེ་ཉམས་མྱོང་བསགས་ཡོད་ལབ་ན། པ་ཕ་ཨ་མ་མེད་ཡོང་དུས་ཙམ་པ་ལ་ད་ང་ཚོ་སློབ་གྲྭ་ལ་ད་ཁྱེད་རང་ཚོ་འདྲ་བོ་ཆགས། རྣམ་པ་ཚོ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། སུ་གང་ཡོང་མཁན་ཡོད་མ་རེད། པ་ཕ་ཡིན་ལབ་མཁན་ཡོད་མ་རེད། ཨ་མ་ཁ་ཤས་ལ་པ་ཕ་ཡིན་ལབ་མཁན་ཡོད་རེད། ཁ་ཤས་གུང་སེང་ཁྲིད་འགྲོ་གི་ཡོད་རེད། དེ་ཕྱིན་ཡོད་ད། དེ་ཕྱིན་ཡོང་དུས་ད་དེ་དུས་ང་སློབ་སྦྱོང་ཞིག་ག་རེ་རྙེད་ཡོད་ལབ་ན། ལོ་དུས་དྲུག་བདུན་བརྒྱད་དགུ་ད་ང་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་དེ་མ་ང་ག་དུས་ནས་ངའི་བསམ་བློ་ནང་ག་རེ་འཁོར་གི་ཡོད་ལབ་ན། ཨོ་པ་ཕ་ཨ་མ་མེད་པ་ཡིན་ན། དངོས་གནས་དཀའ་ལས་ཁག་པོ་རེད་འདུག་ཨ། སུ་གང་གིས་གལ་ཆེ་ཐུབ་མཁན་གལ་ང་ཚོ་མི་འདུག་ཨ། ད་ཡིན་ནའི་དགེ་རྒན་གཅིག་པོ་ལྷག་ཡ་སུ་ལྷག་བསྡད་ཡ་རེད། ངའི་དགེ་རྒན་དེ་ཚོ་གཅིག་པོ་ལྷག་དགེ་རྒན་དེ་ཚོ་གིས་ང་ལ་སློབ་སྦྱོང་སྤྲད་རྒྱུ་འདི་མ་གཏོགས་ཅིག་གིས་ད་པ་ཕ་ཨ་མ་ཟེར་དེ་ཡོད་ག་རེད་མ་རེད་བ། དེ་ཡིན་དུས་དེ་དུས་ང་ལ་ང་བསམ་བློ་ཆུང་ཆུང་སྒང་ནས་བསམ་བློ་ག་རེ་འཁོར་བསྡད་ཡ་ལབ་ན། ང་ཚོ་ཨོར་ཕེ་ནེཇ་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཨོར་ཕེ་ནེཇ། ཨོར་ཕེ་ནེཇ་ལ་ང་ཏན་ཏན་ང་ལས་ཀ་བྱེད་ཀྱི་ཡིན་ད། མ་འོངས་པ་ངས་ཨོར་ཕེན་སྤུ་གུ་དྭ་ཕྲུག་དེ་ཚོ་ལ་ང་ཏན་ཏན་རོགས་པ་བྱེད་ཀྱི་ཡིན་ལབ་ནས། ངས་དེ་དུས་ཆུང་ཆུང་སྒང་ནས་དེ་དུས་ང་དམ་བཅའ་བཞག་རྒྱུ་ཅིག་རེད་ཤག་འདི་ཆུང་ཆུང་སྒང་ནས་དམ་བཅའ་བཞག་རྒྱུ་འདི། རྗེས་ལ་ང་ཨ་ནི་རབ་ཏུ་བྱུང་ནས་གྲྭ་པ་བྱས་ནས་ཨ་ནི་དགེ་རྒན་ཚོ་གིས་འདི་སྒང་ལ་སྣོན་པའི་པ་ལ་སི་པོ་ཡིན་ཊི་ལབ་ཀྱི་རེད་བ། ང་ཚོ་སྣོན་པའི་ཡང་བསྐྱར་སྣོན་པ་བརྒྱབ་ནས་རེད་བ། ཨོ་ད་ལྟ་མ་བྱས་ན་འགྲིག་གི་མི་འདུག་ཟེར་ཡ་ཅིག་འདུག་ཆགས་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གཉིས་ཀྱིས་འདི་བྱས་ནས་ད་ང་ངའི་དགོན་པ་ལ་བསྡད་པའི་སྐབས་ལ་ཝཱ་ར་ཎ་སི་ལ་ང་ཚོ་འདི་དགེ་རྒན་འོས་སྦྱོང་ཞིག་འགྲོ་ཡག་གི་གོ་སྐབས་རག་པ་རེད། དགེ་རྒན་འོས་སྦྱོང་ལོ་2ཞིག་འགྲོ་ཡག་རེད། དེ་དགེ་རྒན་འོས་སྦྱོང་བྱས་ནས་ཨ་ནི་ངས་དེ་དགོན་པ་རང་ལ་ཕལ་ཆེར་ལོ་བདུན་བརྒྱད་དགུ་ཅིག་ངས་ཞབས་ཕྱི་ཞུས་ཡོད་རེད། དགེ་རྒན་རང་བྱས་ནས་ངས་ཞབས་ཕྱི་ཞུས་ཡོད་རེད། ཨ་ནི་ཕྱིས་སུ་ད་ག་རེ་ལབ་དགོས་རེད་ད། ཁོ་རྐྱེན་ངན་ལབ་དགོས་རེད། ག་རེ་ལབ་དགོས་རེད། ཨ་ནི་ང་ལ་ཤེས་རིག་ཐོག་ནས། ད་ང་ཤེས་རིག་ནང་ལ་འཛུལ་བ་དགེ་རྒན་ངོ་ཤེས་པ་དེ་འདྲ་མང་པོ་ཡོད་རེད། བལ་ཡུལ་ལ་སྐུ་ཅིག་ད་ལྟ་དེ་ང་ད་ལྟ་བསྡད་ས་སྤོག་ར། སྤོག་ར་སློབ་གྲྭ་ཅིག་ཡོད་རེད་བ་ལ། ད་དེ་དུས་དེ་ནས་ཡང་བོད་ཡིག་དགེ་རྒན་འགྲོ་མཁན་རག་གི་ཡོད་མ་རེད། བོད་ཡིག་དགེ་རྒན་སུ་གང་འགྲོ་མཁན་ལུང་པ་ལུང་ཁུག་འདྲ་བོ་ཆགས་ནས་དེ་དུས་སྐབས་ལ་རེད་བ། ཡེ་ཤེས་རྒྱལ་མཚན་ཁྱོད་ཤོག་ད་ཤོག་ལབ་ནས་ད། ཐོབ་རྒྱག་པོ་དེ་རིང་འདྲ་བོ་རེད། ང་དེ་རིང་འདྲ་བོ་དེ་རེད། ད་དེ་རིང་ང་དེ་རྫོང་དགའ་ཆོས་སྡེ་ལ་བཅར་རོ། ཐོབ་རྒྱག་པོ་དེ་ཁྱོད་བཤད་ག་ཤོག་ལབ་ར། འོ་དེ་རིང་འདྲ་བོ་འདུག་དོགས་ལོག་ཡ་དེ་འདྲའི་འདྲ་བོ་བྱས། ང་བལ་ཡུལ་ལ་གཅིག་དེ་ནས་མར་འདི་བྱས་དུས་ད་ཁྱོད་ཤོག་ལབ་དུས། དེ་ངས་ཡིན་མདོག་མདོག་བྱས་བལ་ཡུལ་འགྲོ་ནས། ངས་བོད་གཞུང་གི་སློབ་གྲྭ་ནང་ལ་ལོ་བདུན་བརྒྱད་ཅིག་འགན་འཛིན་བྱས། འདི་བྱས་འདུག་བྱས་པ་རེད། ད་དེ་དུས་ངས་ཀྱི་ཡང་བསྐྱར་ག་རེ་མཐོང་ཡ་ལབ་ན། ད་ང་སློབ་གྲྭ་ཡོད་པའི་སྐབས་ལ། དེ་ནི་ང་དེ་ཧི་མ་ལ་ཡའི་རི་རྒྱུད་འདིར་མ་ད་ང་གནས་སྐོར་དང་ཨ་ནི་དེ་འདྲའི་འཆམ་འཆམ་འགྲོ་ཡ་གི་གོ་སྐབས་ཅིག་རག་ད་དེ་དུས་ངས་ག་རེ་མཐོང་ཡ་རེད། རྣམ་པ་ཚོ་ཕལ་ཆེར་ཧི་མ་ལ་ཡའི་རི་ད་ནུབ་རི་ནས་ཕེབས་མཁན་དེ་འདྲ་ཡོད་འགྲོ། ནུབ་རི་ནས་ཕེབས་མཁན་ཡོད་རེད། ཨ་ནི་ཕལ་ཆེར་ད་ག་བ་ག་བ་དབུས་གཙང་ལ་ཡོད་རེད། དབུས་གཙང་ཡོད་མ་རེད། ག་བ་ནས། ལ་ཨོ་ཤར་ཁུལ་ལ་ཡོད་ཀྱི་རེད་བ། ཨོ་ད་ང་ཚོ་དེ་ཤར་ཁུལ་དང་ད་ང་ཚོ་ད་ལྟ་དེ་ནུབ་རི་དང་དེ་ཚོ་གི་གནས་སྟངས་ཁྱེད་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། ད་ངས་ཀྱི་མང་པོ་ད་ལྟ་སྐོར་མང་པོ་འགྲོ་ཚར་ཡོད་དུས་ད་ངས་མཐོང་གི་ཧང་སང་ཡ། སྤུ་གུ་ལོ་ཆུང་ཆུང་ཅིག་ད་སྤུ་གུ་ལོ་5་6་རེད་བ། དེ་དགུ་ཅིག་ད་སློབ་སྦྱོང་ཡོད་མ་རེད། པ་ཕ་ཨ་མ་ཚོ་ད་ག་བསྡད་དེ་ད་ལོ་8་9་ནས་དེ་ནས་ཅིག་རྡོ་འཁྱེར་འགྲོ་ཡ་ནང་ལ་ལས་ཀ་ལས་ཡ་རེད་བ། དེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་ནས་དེ་འདྲས་ངས་མང་པོ་ཞིག་མཐོང་ནས་དེ་ནས་ངས་བོད་གཞུང་གི་ལས་ཀ་འདི་ངས་གཡུག་ཡ་ཅིག་ངས་ཀྱི་ཨ་ནི་ད་ག་སོ་རེད། ངས་འདི་བྱེད་པར་ཐག་ཆོད་པ་རེད། ག་རེ་བྱས་ལབ་ན་བོད་གཞུང་གི་ལས་ཀ་བྱེད་པ་ཡིན་ན་ང་ལ་རང་དབང་ཡོད་མ་རེད། ངས་མི་ལ་རོགས་པ་བྱེད། ཁོ་ལ་རོགས་པ་བྱེད་དགོས་ལབ་ན་ང་ལ་རང་དབང་ཡོད་མ་རེད། ག་རེ་ཟེར་ན་སྟབས་བསྟུན་དགོས་པ་རེད། གཞན་དབང་སྟབས་བསྟུན་རེད། དེ་བྱེད་དུས་ངས་ཀྱི་ཐག་གཅོད་ག་རེ་བྱེད་པ་ལབ་ན་ད་ང་སྒེར་གྱི་སློབ་གྲྭ་རང་བྱེད་དགོས་འདུག་རེད་བ། སྒེར་གྱི་སློབ་གྲྭ་བྱེད་དགོས་འདུག་ལབ་ནས་དེ་ནས་ངས་སྒེར་གྱི་སློབ་གྲྭ་བཙུགས་ཡ་དེ་ཐག་གཅོད་བྱས་པ་རེད། སྤུ་གུ་བཞི་ནས་སློབ་གྲྭ་ཐོག་མ་ངས་ཀྱི་90་ད་ཕལ་ཆེར་94་ལོ་ལ་རེད། ཨོ་94་མ་དགོངས་དག 1999་ལོ་ལ། ངའི་བུ་མོ་ད་ལྟ་དེ་སྐབས་ལ་ཟླ་བ་ཁ་ཤས་ཤིག་མ་གཏོགས་རེག་གི་ཡོད་མ་རེད། དེ་དུས་ངས་ཀྱི་ག་རེ་ཐག་ཆོད་ལབ་ན། ད་ཆོ་མི་འདུག་ད་སོ་སོ་སྒེར་གྱི་སློབ་གྲྭ་བཙུགས་དགོས་འདུག་ལབ་ནས་ཨ་ནི་དཔལ་འབྱོར་ཡོད་མ་རེད། ད་ངས་ད་ལྟ་ཁྱེད་རྣམ་པ་ཚོ་ལ་ད་ལྟ་ཞུ་གི་ད་ཞུ་ཡ་མང་པོ་ཞིག་ལྷག་བསྡད་ཤག་བོད་གཞུང་གི་སློབ་གྲྭ་ལོ་བདུན་བརྒྱད་ཅིག་ཨ་ནི་ལས་ཀ་བྱས་པའི་པེ་ཤག་བསགས་བཞག་ཡ་ཆོག་རེད་བ། འདི་ངས་ཀྱི་ད་ཡག་པོ་བསགས་ནས་རེད་བ། ཨ་ནི་ཁང་པ་ཅིག་གླས་ནས་སྤུ་གུ་བཞི་ཙམ་བྱས། དང་པོ་སྤུ་གུ་བཞི་ཙམ་བྱས་རེད་བ། ངས་དེ་དུས་སྐབས་ལ་ད་རྟེན་འབྲེལ་ད་གྲྭ་པ་བྱས་ཡིན་ཙང་རྟེན་འབྲེལ་འདྲ་བོ་ཅིག་བྱས་ནས་ངས་ཀྱི་སྤུ་གུ་ཨ་ནི་བཀྲ་ཤིས་བཀྲ་ཤིས་བྱེད་མཁན་སྤུ་གུ་གསུམ་བཞི་ཙམ། དང་པོ་འདི་བཀྲ་ཤིས་དོན་གྲུབ་ཡིན་ས་ཡོད་རེད་བ། འདི་འོག་ལ་ག་རེ། བཀྲ་ཤིས་སྟོབས་རྒྱལ་ཟེར་ཡ་བྱས། ཨ་ནི་བཀྲ་ཤིས་ག་རེ་ད་སྤུ་གུ་བཞི་ཙམ་ཅིག་བཀྲ་ཤིས་རྐྱང་རྐྱང་ཞིག་གི་སྤུ་གུ་བཞི་ཙམ་ཅིག་ངས་ཀྱི་ད་ང་རང་གི་སེམས་ཀྱི་ནང་ནས་རྟེན་འབྲེལ་རེ་ཞིག་བསྒྲིགས་ནས་རེད་བ། སྤུ་གུ་བཞི་ནས་ད་དེ་ནས་རིམ་པས་བྱས་ནས་ཨ་ནི་དཀའ་ལས་བརྒྱབ་ནས་ད་ག་རེ་ཟེར་དགོས་རེད། སྤུ་གུ་སྦྱིན་བདག་བཙལ་ཡ། པ་ཕ་ཨ་མ་དགེ་རྒན་ཆ་ཚང་ང་རང་རང་གིས་བྱས་ནས་ངས་སྐྱེ་དམན་བྱས་ང་རང་གཉིས་ཀྱིས་རེད་བ། ངའི་སྐྱེ་དམན་གྱིས་ག་རེ་བྱེད་ཀྱི་རེད། ཕ་གིར་ཚོང་རྒྱག་གི་རེད། ཚོང་རྒྱག་གི་པེ་ཤག་འདི་ཡར་ཚུར་ཁྱེར་འོང་ང་གཉིས་གཉིས་ཀྱིས་ཉོ་ཆ་བརྒྱབ། ཨ་ནི་སྤུ་གུ་བཞི་དེ་ལ་ཁ་ལག་སྤྲད་ཡ་དང་འདི་བྱས་ནས་ཨ་ནི་འོ་འདུག་བྱས་ནས་ད་མི་ཚེ་ཁོ་རང་འདུག་བྱས་ནས་ད་དེ་ནས་སྤུ་གུ་རིམ་པས་ང་ཚོ་གཉིས་ཀྱིས་སྤར་ཡ་གི་ཐག་གཅོད་བྱས་པ་རེད། ད་སྤུ་གུ་བདུན་བརྒྱད་དགུ་10་དེ་ནས་ད་འདུག་སེ་སྤར་ནས་ཨ་ནི་ག་ལེ་ག་ལེ་ད་ང་ཚོ་ཕྱི་རྒྱལ་ལ་རེ་བ་བཙལ་ཡ། ཨ་ནི་གཙོ་བོ་ང་ཚོ་ཨ་ནི་ངས་ག་རེ་བྱེད་ཀྱི་མེད། ད་ལྟ་དཔེར་ན་ངའི་ལྟ་བ་གཙོ་བོ་དེ་ག་རེ་ལབ་ན། ཕྱི་རྒྱལ་ལ་ལག་པ་བརྐྱངས་མི་ལ་ལག་པ་བརྐྱངས་པ་ལས་ལྷག་ང་རང་ཉིད་ཀྱིས་བྱེད་དགོས་ཀྱི་འདུག་ལབ་ནས་ང་གཉིས་གཉིས་ཀྱིས་ཚོང་ཁང་བྱས། ང་གཉིས་ཀྱིས་ཕ་གིར་ཚོང་ཁང་བྱས། ཚོང་ཁང་འདི་གི་ཁེ་བཟང་བརྒྱ་ཆ་75། བརྒྱ་ཆ་75་འདི་ངས་སློབ་གྲྭ་ལ་འགྲོ་སོང་བཏང་དགོས། དེ་ནང་བཞིན་ཨ་ནི་ངས་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཕྱི་ལོགས་ཁག་ལ་ད་ཨ་མེ་རི་ཀ་རེད། ཨ་རི་དང་འདི་ཚོ་གང་ལ་ཅ་ལག་བཏང་ནས་རེད་བ། ད་ལྟ་ང་ཚོ་བལ་ཡུལ་ལ་ད་ནས་རྒྱ་གར་ལ་ཕལ་ཆེར་དེ་འདྲ་ཡོད་སྲིད་པ་རེད། རེད་བ། སློབ་གྲྭ་བཙུགས་ནས་པེ་ཤག་བཟོས་ནས་ཕྱི་རྒྱལ་ཙམ་ནས་པེ་ཤག་ལེན། ཨ་ནི་སོ་སོ་རྒྱུ་ཕྱུག་པོ་བཟོས། ཁང་པ་བརྒྱབ། སོ་སོ་ཁང་པ་བརྒྱབ། དེ་ནས་དེ་སོ་སོ་དཔལ་འབྱོར་བཟོས། རེད་བ། ཕ་གི་ལ་སྤུ་གུ་མིང་བཏགས་བཞག་རྒྱུ་དེ་ཚོ་ལ་འགྲོ་སོང་མ་བཏང་ནས་དེ་འདྲའི་བྱེད་མཁན་ཁང་དེ། དེ་ཡིན་དུས་ངས་བལ་ཡུལ་ལ་དཔེ་ཅིག་སྟོན་ཐུབ་ཡ། དཔེར་ན་ངའི་ས་ཆ་ད་ལྟ་སྤོག་ར་བྱས་རེད་བ། སྤོག་ར་ཟེར་ཡ་ས་ཆ་དེ་ལ་ངས་ཀྱིས་དཔེ་ཅིག་ག་རེ་སྟོན་ཐུབ་ཡ་ལབ་ན། སོ་སོ་གིས་བྱེད་དགོས་རེད། ལག་པ་རྐྱང་རྐྱང་ཟེར་ཡ་ཡོད་མ་རེད་ལབ་ཡ་ཅིག་ངས་དཔེ་ད་ལྟ་སྟོན་ཐུབ་ཡ། ཕ་གི་གི་དཔོན་རིགས་ཁ་ཤས་ཅིག་ངོ་ཤེས་མཁན་དེ་འདྲ་ཡོད། ཁོ་ཚོ་གང་ག་ཧང་སང་གི་ཡོད། བོད་པ་མི་དེ་ཚོ་ངན་པ་རེད་ཤག་རེད་བ། ཕྱི་རྒྱལ་ལ་རྐྱང་རྐྱང་མི་ལ་སློང་ཡ་རྐྱང་རྐྱང་མ་བྱེད་པ་བྱས། སོ་སོ་ངོས་ནས་དཀའ་ལས་བརྒྱབ་ནས་བྱེད་ཐུབ་ཀྱི་འདུག་ལབ། འོ་འདུག་བྱས་ནས་ད་ང་ཚོ་གི་ད་ལྟ་སློབ་གྲྭ་ད་ལྟ་བཙུགས་བསྡད་ཡོད་རེད། ད་ལྟ་སློབ་གྲྭ་ནང་ལ་སྤུ་གུ་100་ལྷག་ཙམ་བྱས། ད་གིན་ངས་ཞུས་ཡིན་པ་ཁ་ཤས་ད་ལྟ་ཨེམ་ཆི་ཐོན་ཆོག་ཡོད། ཨེམ་ཆི་བྱེད་བཞིན་པ་ཡོད་རེད། ད་ནར་སི་བྱེད་བཞིན་པ་དེ་འདྲ་ཡོད་རེད་བ་ལ། འོ་འདུག་བྱས། འོ་ད་དེ་ནས་འདི་ངས་ད་ངེད་ཀྱི་ད་སྒྲུང་འདྲ་བོ་ཞིག་ཆགས་སོང་བ་ལ། ད་རྣམ་པ་ཚོ་ལ་ངེད་ཀྱི་འདི་སྒྲུང་ཐོག་ནས་རྣམ་པ་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་དྲན་གྱི་འདུག་ད་ངས་མགྱོགས་པོ་མགྱོགས་པོ་ཞུས་བཞག་ཡིན། ད་མགྱོགས་པོ་བྱས་ནས་ཞུས་བཞག་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་གི་ག་རེ་གནང་དགོས་པ་ཞུས་པ་ཡིན་ན། མི་ཚེ་ནང་ལོགས་ལ་ག་རེ་ཕན་གྱི་འདུག་ལབ་ན། ད་ང་རང་གི་མི་ཚེ་ད་ལྟ་འགྲོ་བཞིན་པ་མི་ཚེ་ཅིག་ཡོད་རེད་བ། དེ་ནང་ལ་ག་རེ་ཕན་གྱི་འདུག་ལབ་པ་ཡིན་ན། དགེ་རྒན་གྱི་བཀའ་སློབ། དགེ་རྒན་ང་ཚོ་ལབ་ཀྱི་རོ། དཔེར་ན་ང་དགེ་རྒན་རྩ་ནས་ད་ཉེས་རྡུང་ཉུང་བ་ཟེར་མཁན་གྲས་ཡིན། སློབ་གྲྭ་སྐབས་ལ་རེད་བ། དགེ་རྒན་རྩ་ནས་ཉེས་རྡུང་ཉུང་བ་ཟེར་མཁན་གྲས་ཡིན། རེད་བ། ཨ་ནི་བཀའ་བཀྱོན་ད་ཏོག་ཙམ་ཟེར་གྱི། ད་ང་ཉེས་རྡུང་མང་ང་ཅིག་ག་རེ་རག་གི་ཡོད་ཞུས་པ་ཡིན་ན། རྣམ་པ་ཚོ་འཇོག་དགོས་རེད། ད་འདི་འཇོག་ཡས་ཆགས་ཀྱི་ཡོད། འདི་བཤད་དགོས་པ་རེད། ང་ཉེས་རྡུང་མང་ང་འདི་ཕལ་ཆེར་ལོ་12་13་བར་དུ་གཅིན་པ་རྐྱང་རྐྱང་ཤོར་ནས་ཉེས་རྡུང་རག་མྱོང་། ཉལ་ས་ནང་ལ་གཅིན་པ་ཤོར་ནས་གླགས་ཁེལ་མེད། ལོ་13་བར་དུ་ཕལ་ཆེར་གཅིན་པ་བཏང་གི་རེད། ག་རེ་ཟེར་ན་ཕ་མ་ཡོད་མ་རེད་བ། ཕ་མ་མེད་ཚར་དུས་ཙམ་པ་ལ་སེམས་ནང་ལོགས་ལ་ག་དུས་ནས་དངངས་སྐྲག་ཞིག་དངངས་སྐྲག་ཞིག་བསྡད་ནས། ཉལ་ན་ཡང་དངངས་སྐྲག་ལངས་ན་ཡང་དངངས་སྐྲག་རེད་བ། ད་ག་བར་འགྲོ་ན་ཡང་དངངས་སྐྲག་རྐྱང་རྐྱང་བྱས་ནས། ཨ་ནི་ཉེས་རྡུང་མང་ང་འདི་ངས་ སྦྱིན་པ་རག་ནས་སྦྱིན་པ་བཏང་ནས་ཉེས་རྡུང་དཔེ་མང་པོ་རག་མྱོང་ང་ལ། རོ་སློབ་སྦྱོང་ཐོག་ནས་ང་ཕལ་ཆེར་ཉེས་རྡུང་རག་མ་མྱོང་། ཕལ་ཆེར་རག་མ་མྱོང་བ་བཟོ་འདྲ་ཡིན་ན་ཡང་། ཉེས་རྡུང་གཅིག་གཉིས་ཅིག་རག་ཡོད་པ་ཡིན་ན་ཡང་། རྒན་ལགས་ཚོ་གི་བཀའ་བཀྱོན་ཅིག་ང་ལ་རག་ཡོད་པ་ཡིན་ན་ཡང་། འདི་སྐབས་བཀའ་བཀྱོན་དེ་ཚོ་གིས་གང་ལྟར་ངའི་མི་ཚེ་ནང་ལོགས་ལ་ཧང་སང་ཡང་ཕན་ཐོགས་ཏེ་ཤག་ཧང་སང་ཡང་ཕན་ཐོགས་ཏེ་ཤག་རེད་བ། རྣམ་པ་ཚོ་གིས་དྲན་གྱི་རེད་བ། རྒན་ལགས་ཚོ་གིས་དེ་བཀའ་བཀྱོན་བཏང་འོང་དུས། རྒན་ལགས་འདི་སྡུག་ཅག་འདུག་རྒན་ལགས་འདི་གིས་ཅིག་བྱེད་ཀྱི་འདུག་ས་འདི་ང་ཚོ་སེམས་ནང་ལོགས་ཡོད་རེད་བ། འདི་དངོས་གནས་རྩ་བ་ཉིད་ནས་རེད་མི་འདུག་འདི་དངོས་གནས་ང་ཚོ་སྔོན་མ་ལབ་ཀྱི་ཡོད་རེད། རྒན་ལགས་ཚོ་གིས་ཅིག་ང་ཚོ་ད་གྲྭ་པ་འདི་ཡང་གྲྭ་པ་བྱེད་པའི་སྐབས་ཀྱི་སྐད་ཆ་རེད་ད། རྒན་ལགས་ཚོ་གིས་ཨ་ནི་ཞུས་ན་འདི་བྱིན་རླབས་རེད་ལབ་ནས། དེ་འདྲའི་བྱིན་རླབས་ག་བ་ཡར་བསམ་དྲན་མྱོང་། ང་ཡི་དྲན་མྱོང་རེད་བ། རྒན་ལགས་ཀྱིས་ཚོགས་གཏམ་ཞིག་སྤྲད་སོང་ན་ཚོགས་སྤྲད་ཀྱི་རེད་བ། རྒན་ལགས་ཚོགས་སྤྲད་ན་འདི་ཁྱེད་རང་ཚོ་བྱིན་རླབས་རེད་ལབ་ལབ་མྱོང་ང་ཚོ་ལ། བྱིན་རླབས་འདི་འདྲའི་བྱིན་རླབས་ག་བ་ཡར་སྐད་ཆ་སྡུག་རིགས་ངན་ཚད་ལབ་ནས་བྱིན་རླབས་ག་བ་ཡར་བསམ་དྲན་མྱོང་ང་། ད་ལྟ་མི་ཚེ་སྐྱེལ་བའི་སྐབས་ལ་སོ་སོ་ལ་ཕྲུ་གུ་ཅིག་ཆགས། ཕྲུ་གུ་མང་པོ་ཞིག་ལྟ་བསྡད་པའི་སྐབས་ལ་ཨོ་ཧང་སང་བའི་བྱིན་རླབས་རེད་ཤག་དེ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དཔེ་ཆ་ནང་ལོགས་ལ་ཡིན་ནའི་ང་ཚོ་འདི་དགེ་བའི་བཤེས་གཉེན་ལབ་དགོས་རེད་བ། བཤེས་གཉེན་བསྟེན་ཚུལ་ཟེར་དེ་ང་ཚོ་དང་པོ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ཨ་བོ་མི་ནག་ཡིན་ནའི་འདྲ། དགེ་འདུན་པ་ཡིན་ནའི་འདྲ་རེད་བ། ང་ཚོ་དགེ་རྒན་འདི་དངོས་གནས་ད་གལ་ཆེ་ཤོས་ཅིག་རེད་ཤག་འདི་བརྟེན་ང་དགེ་རྒན་ཡིན་པའི་ཆ་ནས་ཞུ་གི་མེད་ད། ད་ང་དགེ་རྒན་ཡིན་ཙང་ད་དགེ་རྒན་ཡག་པོ་རེད་འདི་ཞུ་གི་མེད། ངས་དགེ་རྒན་ལ་ག་རེ་དགེ་རྒན་ཚོ་ལ་ངས་ག་དུས་ནས་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན་ང་རང་ད་ག་རང་ཡིན། ངས་ལོ་30་ལྷག་ཅིག་སློབ་གྲྭ་ནང་ལ་བསླབ་ཡོང་དུས་ཙམ་པ་ལ་རེད་བ། བརྒྱ་ཆ་70་ང་སློབ་ཕྲུག་རྩ་ནས་ཤེས་སོང་། ད་ལྟ་ང་རང་གི་ཀླད་པ་ནང་ལ་སློབ་སྦྱོང་ཡོད་ཁྱོད་བྱོས་རེད་བ། བརྒྱ་ཆ་70་ཙམ་ཅིག་ད་སློབ་ཚན་ཞུ་དགོས་ད། སློབ་ཚན་ཆ་ནས་བརྒྱ་ཆ་70་ཙམ་ཅིག་ངས་སྤུ་གུ་རྩ་ནས་ཤེས་ཀྱི་ཡོད་རེད། དཔེར་ན་ངའི་སློབ་གྲྭ་ནང་ལ་ད་ལྟ་དགེ་རྒན་བྱེད་མཁན་དེ་ཚོ་ཡིན་པ་ཡིན་ན། དགེ་རྒན་འཛིན་གྲྭ་12་ཐོན་ནས་སླེབས་འོང་གི་རེད། ཁ་ཤས་BA་MA་བྱས་ནས་སླེབས་འོང་གི་རེད། ཡར་སླེབས་འོང་དུས་ཁ་ཤས་ཀྱིས་ཨ་ནི་སྙན་ཞུ་ཅིག་ཡང་བྲིས་མ་ཤེས་མཁན་དེ་འདྲ་ཡོད། དགེ་རྒན་དང་པོ་བྱེད་དུས། ཡིན་ནའི་ང་ཚོ་གིས་ད་དགེ་རྒན་སྤྲད་ཀྱི་ཡོད་རེད། ཁ་ཤས་ཡིག་གཟུགས་ཁྱོན་ནས་མེད་མཁན་དེ་འདྲ་ཡོད་རེད། ཡིན་ནའི་ཁོ་ཚོ་གིས་ང་ཚོ་སློབ་གྲྭ་ནང་སླེབས་ནས་ལོ་གསུམ་བཞིའི་རྗེས་ལ་ཁོས་སྙན་ཞུ་ཧང་སང་ཡང་བྲིས་ཀྱི་ཡོད་རེད། ད་བྲིས་ཡས་བྲིས་ཀྱི་རེད་བ། དགེ་རྒན་རེད་བ། MA་BA་བཅུ་ཚར་རེད། ད་སློབ་གྲྭ་འཛིན་གྲྭ་11་12་བཅས་ཚར་རེད་བ། དེ་རྗེས་ལ་ང་ཚོའི་སློབ་གྲྭའི་ནང་ལོགས་ལ་དམིགས་བསལ་ག་རེ་ཡོད་ལབ་ན། ངའི་སློབ་གྲྭ་ནང་ལོགས་ལ་ཡིག་གཟུགས་འདི་ཐུན་མོང་མ་ཡིན་པ་བྱེད་ཀྱི་ཡོད་རེད། ཡིག་གཟུགས་འདི་ཡག་པོ་ཅིག་ཡོད་པ་ཡིན་ན་ག་རེ་འདུག་ལབ་པ་ཡིན་ན། ཡིག་གཟུགས་ཡག་པོ་ཡོད་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་ཡི་གེ་སྦྱང་སྙིང་བྲོ་ཡ་ཅིག་རེད་བ། བྱས་ཙང་དེ་ཡིན་དུས་ངེད་ཀྱིས་དཔེ་ཡིག་གཟུགས་དེ་དམིགས་བསལ་བྱས་འོང་དུས་ང་ཚོ་དགེ་རྒན་ཚང་མ་ད་དེང་སང་ཡིག་གཟུགས་དཔེ་འཛིན་གྲྭ་ཨང་རྩིས་བསླབ་མཁན་དེ་ཚོ་དང་པོ་འགོ་ནས་སླེབས་དུས་ཡོད་མ་རེད། སའེན་སི་བསླབ་མཁན་དེ་ཚོ་ཡིག་གཟུགས་ཚོར་གྱི་ཡོད། ད་ད་ལྟ་ཁོ་ཚོ་སྤུ་གུ་གིས་ཡག་པོ་བྲིས་འོང་དུས་དགེ་རྒན་གྱིས་ཡག་པོ་མ་བྲིས་ཀ་མེད་རེད། འོ་འདུག་སེ་བྱས་ཙང་དེ་ཡིན་དུས་ཙམ་པ་ལ་ངས་ད་ལྟ་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། རྒན་ལགས་རྣམ་པ། རྣམ་པ་ཚོ་དེ་རྒན་ལགས་ཚོ་རྣམ་པ་ཚོ་དེ་ཀུན་ནས་ལབ་གི་འདུག་ཁ་ཤས་ཀྱིས་དགོངས་སྲིད་རོ། ང་ཚོ་རྒྱ་གར་གྱི་གློག་བརྙན་ཏོག་ཙམ་གཟིགས་ཀྱི་ཡོད་ཀྱི་རེད། ཕལ་ཆེར་ང་ཚོ་དེ་མཚམས་མཚམས་རྣམ་པ་ཚོ་གློག་བརྙན་གཟིགས་ཀྱི་ཡོད་ཀྱི་རེད། རྒྱ་གར་གློག་བརྙན་ནང་གཟིགས་དང་། དགེ་རྒན་ལབ་དུས་ག་འདྲས་ཅིག་ཡོད་གཟིགས་དང་། ཁྱེད་རང་ཚོ་རྒྱ་གར་ནང་མ་སི་ཊར་ལབ་ཀྱི་རེད། དང་པོ་ཕི་ལིམ་ནང་ལོགས་ལ་ད་རྒྱ་གར་དགེ་རྒན་ཅིག་ད་ཕི་ལིམ་ནང་ལ་འདུག་ན་མ་སི་ཊར་ལབ་ཡོད། མ་སི་ཊར་ལབ་དུས་གང་དཔེ་མཐོང་ཆུང་ཡོད་རྒྱུ་བཟོ་ཞིག་མི་འདུག་ཨ་ནི་ག་འདྲས་ཅིག་ཡོད་ལབ་ན་ལག་པ་ལ་མགྱོགས་པ་འཁྱེར་རྒྱུ་བྱོས། ཨ་ནི་མིག་ཤེལ་གོན་རྒྱུ་བྱོས། ཁྱེད་ཚོ་རྣམ་པ་ཚོ་རྒྱ་གར་གློག་བརྙན་གཟིགས་དང་དཔེ་ཐབས་སྡུག་ཏོག་ཁོ་ཨ་ནི་རྒྱ་གར་གྱི་ད་ལྟ་གློག་བརྙན་རྙིང་པ་ཚོ་ནང་ཡིན་ན་ལུང་གི་འདྲ་བོ་ཞིག་གོན་རྒྱུ་འདྲ་བོ་ཞིག་རེད་བ། ཨ་ནི་དུག་ལོག་དཔེ་འདི་ཡོད། བྱས་ཙང་དགེ་རྒན་ཟེར་མཁན་དེ་རེད་བ། རྣམ་པ་ཚོ་གི་འདུག་ཡག་པོ་ཅིག་གཟིགས་དང་། ཡག་པོ་ཅིག་སོ་སོ་དགེ་རྒན་ལ་ཅིག་མཐོང་དང་། ཡོན་ཏན་ཡག་པོ་ཞིག་མཐོང་བ་ཡིན་ན་རེད་བ། དངོས་གནས་ཡག་པོ་ཡོན་ཏན་མཐོང་ཡ་ཡོད། ད་མི་མང་ཡོན་ཏན་མ་མཐོང་བ་ཡིན་ན་རེད་བ། དེ་ནི་ང་ཚོ་གི་དེ་ཁོ་དགེ་རྒན་ལྟ་ད་ཁོ་དུག་ལོག་དེ་ལྟ་ད་དགེ་རྒན་ཁོ་ལྟ་བྱེད་སྟངས་ཁོ་དུག་ལོག་གོན་སྟངས་ལྟ་ད་དེ་ཚོ་དེ་སྐྱོན་ལྟ་བསྡད་པ་ཡིན་ན་དེ་དཔེ་སྐྱོ་བོ་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཚོ་ལ་ད་རེས་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། སློབ་སྦྱོང་གི་རྩ་བ་དགེ་རྒན་རེད་ཤག་ང་ཚོ་དགེ་རྒན་གྱི་ཞལ་ལ་རྒན་ལགས་རྣམ་པ་ཚོ་གི་ཞལ་ལ་ཡག་པོ་ད་རྣམ་པ་ཚོ་ཡིན་ན་དགེ་འདུན་པ་རེད་བ། ད་དེ་ཨ་བོ་མི་ནག་གི་རྒན་ལགས་རྣམ་པ་ཚོ་གཅིག་པ། དགེ་བའི་བཤེས་གཉེན་རང་རེད་མ་གཏོགས་གཅིག་གི་རེད་བ། ཁོང་རྣམ་པ་ཚོ་གྲྭ་པ་རེད་མི་འདུག་ཟེར། ལས་ཁོ་རང་ག་རེ་ཅི་ནི་ཟེར་ན། ང་ཚོ་མིག་ཞར་ར་འདི་མིག་ཞར་ར་ལ་མིག་སྤྲད་འོང་དུས་མིག་གདངས་འོང་བ་རེད་བ། རེད་བ། དེ་ཡིན་དུས་རྒན་ལགས་རྣམ་པ་ཚོ་གི་ཁྱེད་རང་ཚོ་རྣམ་པ་ཚོ་དཔེར་ན་ད་ལྟ་དེ་ཁྱེད་རང་ཚོ་དེ་འཛིན་གྲྭ་དང་པོ་ཡིན་གྱི་རེད། ཕལ་ཆེར་འཛིན་གྲྭ་དང་པོ་རྣམ་པ་ཚོ་རེད་བ། དང་པོ་དེ་ཕེབས་དུས་གལ་ཤེས་ཀྱི་ཡོད་མ་རེད། ད་རྒན་ལགས་ཚོ་གིས་ཁྱེད་རང་ཚོ་ལ་ཡི་གེ་བྲིས་ཡས་ཅིག་ཅིག་ཅིག་རོ། ད་ད་ལྟ་ག་ཚོད་བྲིས་ཤེས་ཀྱི་འདུག་ཅིག་གཟིགས་དང་། ལོ་བསྡུས་ན་ངས་ད་ལྟ་སློབ་གྲྭ་ནང་ལ་འདི་རྒན་ལགས་རྣམ་པ་ཚོ་ངས་འདི་ཅིག་ཞུ་ཡས་ཡིན། ད་ད་ལྟ་རྒན་ཉི་མ་གིས་ད་གིན་གསུངས་སོང་བ། ཉི་མ་དང་པོ་དང་ལོ་དང་པོ་གི་སྤུ་གུ་གྲུབ་འབྲས་འདི་ཉར་ཡས་དཔེ་གལ་ཆེན་པོ་རེད་ཤག་ཉི་མ་དང་པོ་སློབ་གྲྭ་གི་ཉི་མ་དང་པོ་ཉིན་གུང་གྲུབ་འབྲས་འདི་ཡོད་རེད་བ། འདི་དང་འདི་ལོ་རིམ་དང་པོ་གི་གྲུབ་འབྲས་འདི་ཡིན་གཅིག་མིན་གཅིག་ཉར་ཚགས་བྱས་དཔེ་གལ། གཞན་དག་མ་ཉར་ནས་སྐྱོན་མི་འདུག་འདི་ཉར་བ་ཡིན་ན། སློབ་ཕྲུག་སྤུ་གུ་ཚོ་ལ་ག་རེ་འདི་བྱེད་ཀྱི་འདུག་ངས་ད་ལྟ་འདི་ངས་ཡང་ནས་ཡང་བསྟན་གྱི་ཡོད་རེད། སྤུ་གུ་ཚོ་སློབ་གྲྭ་སླེབས་པའི་ཉིན་མོ་འདི་ལ་ངས་ཁོ་ཚོ་ཡི་གེ་ཡིག་ཚད་བཏང་གི་ཡོད་རེད། འདི་བྲིས་འདི་བསྟན་གྱི་ཡོད་རེད། ཁོ་འཛིན་གྲྭ་བདུན་པ་སླེབས་དུས། ད་ཁྱོད་རང་ག་རེ་འདུག་ད་ཁྱོད་རང་འཇོན་རེད་པས། ཁྱོད་རང་གིས་འཇོན་འདུག་རྒན་ལགས་ཀྱིས་འཇོན་རེད། ད་འདི་ཧ་གོ་ར། ཁྱོད་རང་འཇོན་ཡིན་ན་དང་པོ་ནས་དགོས་ར་བ། དང་པོ་སླེབས་པའི་ཉིན་མོ་འདི་དགོས་ར་བ། འདི་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་དེ་འདྲས་ཅིག་ཆགས་ར། ཁ་སང་ཉི་མ་ཁྱེད་རང་ཚོ་འདི་ཡོད་ར་བ། ད་ལྟ་འདི་ཆགས་འོང་དུས་ཙམ་པ་ལ་ཨོ་འདི་གི་དངོས་གནས་ཅིག་སྤོབས་པ་སྐྱེ། ཨོ་ཏན་ཏན་རེད་འདུག་བསམ་ནས་དྲན་ཡ་འདི་ཏན་ཏན་ཅིག་འདི་བྱེད་ཀྱི་འདུག་ཨ་ནི་ངས་པར་དང་པོ་འདི་པར་དང་པོ་འདི་ཡིན་གཅིག་མིན་གཅིག་ཉར་ཡ་དཔེ་གལ་ཆེན་པོ་རེད་ཤག་སློབ་གྲྭ་ནང་ད་འདི་ངས་དཔེ་གལ་ཆེན་པོ་བརྩི་གི་ཡོད། པར་དང་པོ་འདི་ཉར་བ་ཡིན་ན། རེད་བ། ད་ད་ལྟ་ངས་གོ་ད་ངས་རྒན་ཉི་མ་གིས་ང་ལ་ཐོབ་རྒྱག་གོ་རྒྱག་གསུངས་སོང་། ང་གཞན་དངོས་གནས་བྱས་ན་དེ་འདྲས་བཤད་ཡ་མེད། ང་བཤད་ཉིན་ང་བཤད་ཡ་འདི་ནག་པང་དང་ཨ་ནི་གཅིག་བྲིས་ཡ་ཡོད་དུས་བཤད་ཡ་དགའ་བོ་ཡོད་བྱས། དེ་ད་འདི་དེ་འདྲས་བྱས་ནས་བཤད་ཡ་འདི་ང་ཏོག་ཙམ་འདི་བྱེད་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་ད་གིན་མོ་བཱིལ་ཁ་པར་འདི་འཁྱེར་མི་འདུག་ཁ་པར་འདི་འཁྱེར་ཡོད་ན་ངས་དཔེ་མཚོན་འདྲ་བོ་གཅིག་གཉིས་བསྟན་ཡ་ཡོད་བྱས། ང་ཚོ་ད་ལྟ་ངའི་སློབ་གྲྭ་ནང་སྤུ་གུ་ཅིག་ཡོད་རེད་བ། ཁོ་དང་པོ་སླེབས་དུས་ད་ད་ལྟ་ལབ་རེད་བ། ལོ་གསུམ་རྗེས་ལ་ཟེར། ངས་དེ་འདྲའི་པར་གཅིག་གཉིས་ད་གཞན་ང་ཚོ་པྲོ་ཇེག་ཊར་ཐོག་ལྟ་བུ་བསྟན་ཐུབ་པའི་པྲོ་ཇེག་ཊར་མེད་ནས་མོ་བཱིལ་ནས་བསྟན་ཐུབ་ཡོད་ན་རྣམ་པ་ཚོར་ཐུགས་ཕན་གསོས་ཀྱི་རེད་བ། བྱས་ཙང་ད་འདི་ངས་ད་ལྟ་ཐོབ་རྒྱག་གོ་རྒྱག་ལས་ཅིག་ངའི་ཁ་པར་གོ་ཡི་ད་ལྟ་རུམ་ནང་ལུས་བྱས་རྣམ་པ་ཚོར་བསྟན་ཐུབ། ཡིན་ནའི་སྐྱོན་ཡོད་མ་རེད། རྣམ་པ་ཚོ་ད་སློབ་སྦྱོང་ཟེར་ཡ་འདི་རེད་བ། ད་ངས་ཞུས་ཚར་ཡིན། དགེ་རྒན་འདི་དགེ་རྒན་ཡག་པོ་མ་བྱས་པ་ཡིན་ན་རེད་བ། ཨ་ནི་ཚར་ཚར། དགེ་རྒན་ལ་རྣམ་པ་ཚོ་གིས་གུས་ཞབས་མ་བྱས་པ་ཡིན་ན། དེ་ནས་ང་ཚོ་གི་ལས་ཀ་ཚང་མ་ཕལ་ཆེར་ཕལ་ཆེར་ཚར་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་གལ་ཆེ་ཤོས་དགེ་རྒན། ད་དེ་ནས་ང་ཚོ་ག་ལ་ད་སློབ་སྦྱོང་གལ་ཆེན་པོ་རེད་པས་མ་རེད་པས། འདི་བྱས་ལ་རེད་བ། འདི་ང་རང་ཉམས་མྱོང་ཐོག་ནས་ཡང་ཞུ་ཡ་ཡིན་ད། སློབ་སྦྱོང་ཟེར་འདི་གལ་ཆེན་པོ་རེད་འདུག་རེད་མི་འདུག་ཟེར་ཞུ་ཡ་བྱས་རེད་བ། སློབ་སྦྱོང་གིས་ག་རེ་ཕན་ཐོགས་ཀྱི་འདུག་མཐའ་མ་མཐའ་མ་ག་རེ་ཕན་ཐོགས་ཀྱི་འདུག་ལབ་ངས་ཞུ་གི་ཡོད་རེད་བ། བྱས་ཙང་ང་ད་གིན་ངས་ཁྱེད་རྣམ་པ་ཚོར་ཞུས་པ་ནང་བཞིན་ང་དགོན་པའི་ནང་ལས་གྲྭ་པ་ཐོན་པ་རེད་བ། དངོས་གནས་བྱས་ན་ད་ང་ལ་ཨ་ནི་སློབ་སྦྱོང་དེ་ཚོ་ཅི་ཡང་མེད་པ་ཡིན་ན་ངས་དགོན་པ་ནང་བསྡད་དུས་ཁྲེབ་ཏོ་རྐྱང་རྐྱང་བྱས་རེད་བ། ཨ་ནི་ཡི་གེ་དེ་ཚོ་མ་སྦྱང་བ་བྱས། རྒན་ལགས་རྣམ་པ་ཚོ་གིས་ཨ་ནི་ཅིག་གསུངས་དུས་ཡོད་ཅི་ཡང་ཉན་མེད་ན་ད་ཚོད་ང་གྲྭ་པ་ཐོན་ཚར་ན་ཧང་སང་ཡ་ནས་ད་ང་བལ་ཡུལ་ལ་ད་དེ་འདྲས་དཔེ་མང་པོ་ཡོད། ད་ནུབ་རི་བ་མང་པོ་ཡོད་ད། ནུབ་རི་བ་གྲྭ་པ་ལོག་བསྡད་མཁན་ད་ལྟ་ཀུན་སྤྱོད་མྱངས་བསྡད་མཁན་ཁེངས་བསྡད་ཡོད་རེད། ད་ད་ལྟ་དེ་ཡང་ཤབ་རུ་གི་ཤབ་རུ་ད་ངའི་སློབ་ཕྲུག་ཡོད། ཤབ་རུ་ངའི་སློབ་ཕྲུག་དེ་འདྲས་ཡོད། ངའི་སློབ་ཕྲུག་དེ་ཚོ་ཡི་གེ་ཡག་པོ་མ་སྦྱངས། སློབ་གྲྭ་ལ་ཡག་པོ་མ་བྱས། ཨ་ནི་དེ་བྱས་ད་ད་ལྟ་ག་རེ་བྱེད་དགོས་ཡིན་བྱེད་དགོས་མེད་ཧ་མ་གོ། ཨ་ནི་ཆང་འཐུང་ར་བཟི། ཨ་ནི་ད་ལྟ་ད་གྲོང་གསེབ་ནང་བསྡད་བསྡད་མཁན་དེ་འདྲས་ངའི་སློབ་ཕྲུག་མང་པོ་ཡོད། ཨོ། བྱས་ཙང་དེ་ཡིན་དུས་ཙམ་པ་ལ་སློབ་སྦྱོང་འདི་དངོས་གནས་ཅིག་ཞིབ་ཚགས་པོའི་ཐོག་ནས་བྱས། རེད་བ། ག་འདྲས་ཁོ། ང་ཚོ་དཔེར་ན་དབྱིན་ཇི་འདྲ་བོ་སའེན་སི་འདྲ་བོ་བྱས། ད་རྣམ་པ་ཚོ་ལ་ད་མང་ཆེ་དཔེ་ཆ་ཡིན་ཚུལ་རེད་བ། ད་རྣམ་པ་ཚོ་དེ་ཚན་རིག་སྦྱང་རྒྱུ་ཡོད་པ་ཡིན་ན་ཚན་རིག་སྦྱང་རྒྱུ་ཡོད་དུས་ཙམ་པ་དོན་དག་ཆུང་ཆུང་དེ་ཚོ་དང་དྲི་བ་བཏང་ཡ་དེ། དྲི་བ་འདི་དཔེ་གལ་ཆེན་པོ་རེད། དྲི་བ་མ་བཏང་བ་ཡིན་ན་རེད་བ། རྒན་ལགས་ཀྱིས་ཤེས་སོང་ཡ། རྒན་ལགས་ཚོ་ད་སློབ་གྲྭ་ག་པར་འགྲོ་ནའི་ད་ག་རང་རེད། རྒན་ལགས་ཀྱིས་ག་རེ་དྲི་བ་བཏང་གི་རེད་ཧ་གོ་རེད་བ། དེ་ལབ་གི་རེད་བ། དེ་ཤེས་སོང་ཡ། ཨ་ནི་ཚང་མ་ཤེས་སོང་། དེ་ཤེས་སོང་ཡ། ཤེས་སོང་། ཚང་མ་ཤེས་སོང་རེད་ད། ཤེས་སོང་མ་གཏོགས་སུ་གང་ཡོད་མ། ད་ད་འདོད་ཡིག་ཚད་བཏང་ན་རེད་བ། ཁ་ཐུག་ཁོ་རང་ཡིག་ཚད་on the spot ཁོ་རང་ད་ཤེས་སོང་ཡ་ཤེས་སོང་ཡ་ལ་ཡིག་ཚད་བཏང་དྲི་བ་བཏང་ད་བརྒྱ་ཆ་10་ནས་གཉིས་རག་མ་རེད། གསུམ་ཡང་རག་མ་རེད། ཤེས་ཡོད་མ། ག་རེ་བྱས་ནས་ཤེས་ཡོད་མ་རེད། ག་རེ་བྱས་ནས་ཤེས་ཡོད་མ་རེད་བ། འདི་མཁྱེན་གྱི་ཡོད་པས། རྣམ་པ་ཚོ་ཤེས་ཀྱི་ཡོད་པས། དྲི་བ་མ་བཏང་ནས། དྲི་བ་བཏང་ཡོད་ན། ཨ་ནི་ཤེས་བསྡད་ཀྱི་རེད། དྲི་བ་མ་བཏང་ན་རྒན་ལགས་ཁྲེབ་ཏོ་ཆགས་ཀྱི་རེད། རྒན་ལགས་ཡང་ཁྲེབ་ཏོ་ཆགས་ཀྱི་རེད། ཁྱེད་རང་ཚོ་གིས་བྱས་ནས་རྒན་ལགས་ཁྲེབ་ཏོ་མ་རེད་ད། རྒན་ལགས་ཉོབ་ཏོ། རྒན་ལགས་ཉོབ་ཏོ་བཟོ་གི་རེད། ད་རྒན་ལགས་ག་ལ་ཡོད་ར། ཁོ་ཚོ་ལབ་ཤག་ཡིན་ད། ཁོ་ཚོ་དྲི་བ་བཏང་མཁན་མི་འདུག་ད་འདི་ད་དྲིས་ཨ་ལ་དེ་ཚར། ཁྱེད་རང་ཚོ་གིས་དྲི་བ་བཏང་བ་ཡིན་ན་རྒན་ལགས་ཨེག་ཊིབ་ཆགས་ཀྱི་རེད། རྒན་ལགས་ཀྱིས་ཚང་མ་ཤེས་པའི་ཁྱབ་པ་ཡོད་མ་རེད་ད། ཡང་རྣམ་པ་ཚོ་འདི་ལ་དྲི་བ་བཏང་ནས་ཁྱེད་ཚོ་ཁ་ཤས་ཀྱིས་ཕྲུ་གུ་དེ་ཚོ་སྤྱང་པོ་རྒན་ལགས་ནག་པོ་བྱས་ནས་དྲི་བ་བཏང་མཁན་དེ་འདྲ་ངའི་སློབ་གྲྭ་ནང་ལ་ཡོད་རེད། ཕྲུ་གུ་ཁ་ཤས་ནག་པོ་དེ་འདྲ་བཙལ་རེད་བ། བཙལ་ནས་ཨ་ནི་རྒན་ལགས་དྲི་བ་བཏང་མཁན། དེ་ལྟར་འདི་ལ་ངས་ག་ལབ། ང་ལ་དྲི་བ་ཞིག་བཏང་བ་ཡིན་ན། རྣམ་པ་ཚོ་ང་ལ་དྲི་བ་ཞིག་བཏང་བ་ཡིན་ན། ངས་ཤེས་ཀྱི་མེད་ན་ཁ་ཐུག་ཤེས་ཀྱི་མེད་ལབ་དགོས། ངས་ལན་སྤྲད་ཐུབ་ཡ་ཡོད་ན་ངས་སང་ཉིན་ལན་སྤྲད་ཐུབ་ཡ་ཡོད་ལབ་དགོས། ལན་སྤྲད་ཐུབ་ཡ་མེད་ན་ད་ང་ད་ལྟ་གནས་སྐབས་ལན་སྤྲད་ཐུབ་ཡ་མི་འདུག་འདི་ངས་ལན་རྗེས་ལ་སྤྲད་དགོས། འདི་ངས་ལན་སྤྲད་ཀྱི་ཡོད་རེད་བ། ད་དེང་སང་ད་དཀའ་ལས་ཡོད་མ་རེད། དེང་སང་ད་ལྟ་ཏོག་ཙམ་ད་ངས་སྔོན་མ་ལབ་དུས་རེད་བ། དེང་སང་ང་ཅིག་འཛིན་གྲྭ་ནང་ད་ཞེ་དྲག་ལབ་ཀྱི་ཡོད་མ་རེད། བྱས་ན་སྔོན་མ་ཡིན་ན་དཀའ་ངལ་ཡོད་རེད། ག་རེ་བྱས་ན་ཌིག་ཤ་ན་རི་བཙལ་དགོས་རེད། དེབ་ཀློག་དགོས་རེད་བ། དེང་སང་རྒན་ལགས་རྣམ་པ་དཀའ་ངལ་ཅི་ཡང་ཡོད་མ་རེད། རྒན་ལགས་མཁྱེན་གྱི་མེད་ན་སྐྱོན་ཡོད་མ་རེད་བ། རྒན་ལགས་མ་མཁྱེན་ན་ག་རེ་སྐྱོན་ཡོད། རྒན་ལགས་ལམ་སང་གུ་གལ་ཅིག་བཙལ་དང་གུ་གལ་ནང་དོན་དག་ཚང་མ་ཡོད། ལས་སླ་བོ་རེད་བ། ཨ་ནི་རྣམ་པ་ཚོ་ཡི་ད་ཕོན་འཆང་ཆོག་གི་ཡོད་ན་མེད་ན་ངས་ཧ་གོ་གི་མེད་རེད་བ། གལ་ཏེ་ཕོན་འཆང་ཆོག་གི་ཡོད་པ་ཡིན་རྣམ་པ་ཚོ་ལ་ཕོན་གྱི་བེད་སྤྱོད་བཏང་ཆོག་གི་ཡོད་པ་ཡིན་ན། ཁ་པར་བེད་སྤྱོད་བཏང་ཆོག་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་གི་ད་རྣམ་པ་ཚོ་ལ་དཔེར་ན་ ཕོན་ཅིག་ངས་ཕུལ་བ་ཡིན་ན། ད་རྣམ་པ་འཛིན་གྲྭ་ག་ཚོད་ཡིན་ན་དེ་ནས་མར་རྒན་པ་ཅིག་ལ་ཕོན་ཕུལ་བ་ཡིན་ན། རྣམ་པ་ཚོ་དང་པོ་ག་རེ་གཟིགས་ཀྱི་རེད། ཡུ་ཊུབ། 100%དང་པོ་ག་རང་ནི་ཡུ་ཊུབ་ཡིན་ག་རེད་བ། དེ་ནས་ཨ་ནི་ཕེ་སི་བུག་དང་དེ་འདྲ་འདུག་བས་རེད་བ། ཨ་ནི་མེ་སེན་ཇར་ལྟ་བུ་འདུག་རེད་བ། བྱས་ཙང་ངས་སློབ་ཕྲུག་ཚོ་ལ་ག་རེ་ལབ་དགོས་ལབ། ཁ་པར་བེད་སྤྱོད་བཏང་ཡག་གི་གནད་འགག་ཡོད་མ་རེད་ལབ་དགོས་ངས། ཁ་པར་ནས་ང་ཚོ་གི་མང་པོ་ཤེས་དགོས་ཡ་བྱས། འདི་ཚོ་ང་ཚོ་གི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། རྣམ་པ་ཚོ་དཔེར་ན་ངའི་སྤུ་གུ་ཚོ་དེ་འདྲ་11དེ་ཚོ་ང་ཚོ་གི་ཁ་པར་སྤྲད་ཀྱི་ཡོད་རེད། ཁ་པར་སྤྲད་ཀྱི་ཡོད་རེད། ཁ་པར་སྤྲད། དེ་ནས་ཁོ་ཚོ་ལ་དྲི་བ་བཏང་། ཁ་ཐུག་རང་བཙལ་བཅུག་འོ་དེ་འདྲས་ང་ཚོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁ་པར་འདི་ཨ་ལས་བེད་སྤྱོད་ཡག་པོ་ལས་བཏང་ཡ་འདུག་བ་བསམ་དྲན་གྱི་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ད་ལྟ་ངས་སྐད་ཆ་བཤད་ཡ་དེ་ག་རེ་རེད་ལབ་ན། དྲི་བ་བཏང་ཡ་དེ། དགེ་རྒན་ལ་དྲི་བ་བཏང་ཡ་དེ་ཁ་ཐུག་ཁོ་རང་དེ་དོན་དག་དཔེར་ན་དེ་དཀའ་ལས་ཁག་པོ་ཞིག་འདུག་ན། ཚིག་གོ་མ་མྱོང་གི་འདུག་ན། རྒན་ལགས་འདི་ག་རེ་རེད་ཁ་ཐུག་ཞུ་རྐྱང་བྱེད། རྒན་ལགས་ཀྱིས་ལན་གནང་མ་སོང་། ད་རྒན་ལགས་ཁོ་ཤེས་ཀྱི་མི་འདུག་འདི་མ་རེད་ད། འདི་སྐྱོ་པོ་རེད་ད། འདི་འདྲ་བསམ་མཁན་ཡིན་ན་སྐྱོ་པོ་རེད་ད། རྒན་ལགས་སངས་རྒྱས་མ་རེད་བ། རྒན་ལགས་སངས་རྒྱས་མ་རེད། སངས་རྒྱས་ཡིན་ན་ཚང་མ་མཁྱེན་དགོས་རེད་བ། རྒན་ལགས་ཡང་སྙིང་རྗེ་སྦྱངས་ནས་ཡར་སླེབས་རྒྱུ་རེད། དྲན་པ་བརྗེད་སྲིད་ཀྱི་རེད། ཡིན་ནའི་རྒན་ལགས་ཀྱིས་དྲི་བ་སང་ཉིན་ཏན་ཏན་ལན་འདེབས་གནང་གི་རེད། དེ་དུས་དྲི་བ་བཏང་བ་ཡིན་ན་ཨ་ནི་རྒན་ལགས་ཀྱི་ཕྲུ་གུ་ཆགས་ཀྱི་རེད། རེད་བ། དཔེར་ན་ཨང་རྩིས་འདྲ་བོ་ཅིག་རྒན་ལགས་ཡིན་ན། ཨང་རྩིས་འདྲ་བོ་རྒན་ལགས་ཡིན་ན། དེ་ཚོ་དེ་ཨེག་སར་སའིཛ་དེ་ཚོ། ང་ཚོ་ནེ་པ་ལི་དགེ་རྒན་དེ་ཚོ་སྤྱང་པོ་རེད། ཨང་རྩིས་རྒན་ལགས་དེ་ཚོ་དཔེ་སྤྱང་པོ་རེད་ད། ག་རེ་བྱེད་ད་ཁྱེད་ཚོ་ཕལ་ཆེར་རྒན་ལགས་ཚོ་ག་འདྲ་ཡིན་ན་ང་ཧ་གོ་མེད་རོ། ང་ཚོ་ཨང་རྩིས་རྒན་ལགས་དཔེ་སྤྱང་པོ་རེད་བྱས། ག་རེ་ཟེར་ན་ཨེག་སར་སའིཛ་ཨེ་བི་ད་1གི་ཨེ་བི་སི་དེ་ཚོ་ཏོག་ཙམ་ལས་སླ་ཡོད་རོ་ཡ། འདི་མགྱོགས་པོ་མགྱོགས་པོ་བྱེད་ཀྱི་རེད་ཁོ་ཚོ་གི། དཔེ་མགྱོགས་ཏོག་ཁ་པོ་ལབ་ཀྱི་རེད་ཁོ་ཚོ་གི། རེད་བ། ཨ་ནི་ཅེ་ས་ཁ་ཅེ་བཞི་བཞི་ལྔ་ཙམ་བར་དུ་ཁོ་ཚོ་དགེ་རྒན་གྱིས་བྱེད་ཀྱི་རེད། ཤེས་སོང་ཡ་ལ། སྤུ་གུ་ཚོ་ཡ་ཏོག་ཙམ་ཤེས་ལས་སླ་ཡ། ད་མ་གི་དཀའ་ལས་ཁག་པོ་དེ་ཚོ་ག་ང་ཧོམ་ཝོག་ཧོམ་ཝོག་རེད་ཁོ་ཚོ། རྒན་ལགས་འདི་འདྲ་སྤྱང་པོ་རེད། ང་ཚོ་རྒན་ལགས་མེད་ཨང་རྩིས་རྒན་ལགས་ཁ་ཤས་དཔེ་སྤྱང་པོ་རེད་ད། འདི་ག་ང་ཧོམ་ཝོག་ཡིན་ད་ལབ་ཀྱི་རེད། ད་ལབ་དུས་ཁོ་གིས་ཧོམ་ཝོག་བྱེད། དཔེར་ན་ངའི་སློབ་གྲྭ་འདྲ་བོ་ཡིན་ན་སྤུ་གུ་གང་ག་བསྡད་བསྡད་བསྡད་ད་ཧོམ་ཝོག་བེད་དཀའ་ངལ་རེད་བ། ཡིན་ནའི་དགེ་རྒན་ད་ཡོད་རེད་བ། དགེ་རྒན་གྱིས་འདི་བྱེད་དུས་དཀའ་ལས་ཁག་རེ་ཁག་ཚེ་ཧོམ་ཝོག་བསྐུར་ནས་སླེབས་འོང་གི་རེད་བ། འདི་བྱེད་དུས་ག་རེ་ནོར་འཁྲུལ་ཤོར་གི་ཡོད་རེད། སློབ་ཕྲུག་གི་ནོར་འཁྲུལ་ཤོར་གི་ཡོད་རེད། སློབ་ཕྲུག་ག་རེ་ནོར་འཁྲུལ་ཤོར་གི་ཡོད་རེད། དང་པོ་གཉིས་པ་དེ་བྱེད་དུས་ཤེས་སོང་ཡ། ཤེས་སོང་ཤེས་སོང་ལབ་རེད་བ། ཨ་ནི་མ་གི་མཁྲེགས་པོ་དེ་ཚོ་ཧོམ་ཝོག་སྤྲད་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། ཁྱེད་ཧ་གོ་གི་ཡོད་རེད་བ། འདི་ཁོ་འཇམ་ཐིང་བསྡད། རྒན་ལགས་སྐུ་ལཱ་སི་ཊི་བྱེད་ད་ལབ་རེད་བ། མཐའ་མ་དེ་གཅིག་བྱེད་རོགས་བྱེད་ད། འདི་པི་ཨེཕ་འདི་བྱེད་རོགས་བྱེད་ད། ཇི་འདི་བྱེད་རོགས་བྱེད་ད། འདི་ལབ་པ་ན་ཨ་ནི་རྒན་ལགས་ཁོ་ག་འདྲའི་ཆགས་འགྲོ་ཡོད་མེད་ཧ་གོ་མ་སྲིད་པ་རེད་བ། གཅིག་བྱས་ན་རྒན་ལགས་མ་ཤེས་པ་ཡིན་སྲིད་ཀྱི་རེད། རྒན་ལགས་མ་ཤེས་པ་གི་རྣམ་པ་ཚོ་ལ་ངས་ད་ལྟ་དེ་རྒན་ལགས་ཚོ་ལ་མཐོང་ཆུང་བྱེད་ཀྱི་ཡོད་མ་རེད་ད། ངས་ག་རེ་ཞུ་གི་ཡོད་ལབ་ན། རྣམ་པ་ཚོ་གིས་དྲི་བ་བཏང་བ་ཡིན་ན་རྒན་ལགས་ལ་ཡང་ཐུགས་ཕན་གསོས་ཀྱི་ཡོད་རེད། རྣམ་པ་ཚོ་གིས་དྲི་བ་མ་བཏང་བ་ཡིན་ན་རྒན་ལགས་ལ་ཡང་ད་རྒན་ལགས་འདི་ངས་ལབ་ཡིན་པ། ད་གིན་ང་ཚོ་ནེ་པ་ལི་དགེ་རྒན་ཚོ་སྐད་ཆ་རེད་ད། ད་ལྟ་ངས་ནེ་པ་ལི་དགེ་རྒན་སྐད་བཤད་དགོས། ད་ང་ཚོ་བོད་པའི་རྒན་ལགས་དེ་འདྲ་ཡོད་མ་རེད། བོད་པའི་རྒན་ལགས་ཚོ་དངོས་གནས་ཧང་སང་འདི་ཡོད་པ། ནེ་པ་ལི་དགེ་རྒན་ཁྲེབ་ཏོ་དེ་ཚོ་སྐད་ཤེས་པ་ཁ་ཤས་དེ་འདྲ་ཡོད་རེད། ཙེ་དང་པོ་གཉིས་པ་དེ་མགྱོགས་པོ་མགྱོགས་པོ་བྱས་དེ་རེད་བ། ད་གིན་ཞུས་ཡིན་པ། དེ་ཡིན་དུས་དེ་ཚོ་ལ་རྣམ་པ་ཚོ་སྤྱང་པོ་དགོས་རེད་བྱས། སྤྱང་པོ་བྱེད་དགོས་རེད། དེ་ཡིན་དུས་ད་དཔེར་ན་སའེན་སི་འདྲ་བོ་ཅིག་ཡིན་ན་དྲི་བ་གཉིས་པ་དང་པོ་གཉིས་པ་བོད་ཡིག་ཡིན་ན་ད་ག་རེད་བ། བོད་ཡིག་ཡིན་ན་རྣམ་པ་ཚོ་ལ་བོད་ཡིག་ད་ག་རང་ཡོད་རེད། དཔེར་ན་ང་ཚོ་རྒྱལ་རབས་འདྲ་བོ་ཆ་བཞག་གི་ཡིན་ན་རེད་བ། ད་འདི་འདྲ་བདུན་པ་བརྒྱད་པ་གི་རྒྱལ་རབས་ནང་ལོགས་ལ་དཔེར་ན་ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐོར་འདྲ་བོ་བཤད་པ་ཡིན་ན། ཐེངས་དང་ཆོས་རྒྱལ་སྲོང་བཙན་སྒམ་པོ་ག་པར་འཁྲུངས་པ་རེད། ཨ་ནི་ལོ་དུས་ག་འཁྲུངས་པ་རེད། འདི་ལས་སླ་བོ་འདུག་ཨ། འདི་ལས་སླ་བོ་འདུག་ཨ། འདི་ད་ལམ་སང་བྲིས་རོགས། ད་མགོ་མགོ་ལ་ཡོད་དུས་ད་འདི་མཐའ་མ་དེ་ཚོ་མཐའ་མ་དེ་ཚོ་འདི་དྲི་བ་བཏང་དགོས་རེད་བྱས། རྒན་ལགས་རྩེད་མོ་རྩེ་གི་རྩེ་གི་དྲི་བ་བཏང་ཡ་དེ་དཔེ་གལ་ཆེན་པོ། འདི་གི་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་ཀླད་པ་འདི་ཨ་ནི་ཏོག་ཙམ་ག་རེ་ཟེར་དགོས་རེད། ཏོག་ཙམ་རྩོད་པ་འདྲ་པོ་ཆགས། རྒན་ལགས་ཡིན་སང་ཉིན་རྒན་ལགས་འཛིན་གྲྭ་ནང་ཕེབས་ཡོང་དུས་བཀྲ་ཤིས་བདེ་ལེགས་ལབ་ཡོང་དུས་རེད་བ། རྒན་ལགས་རེད་བ། བིར་བིར་ལྟ་བུ་ཆགས་ཀྱི་རེད། ཁོ་ཁོ་སུ་ཨོ་ཁོ་གི་ཡེ་ཤེས་ཀྱིས་ང་ལ་དྲི་བ་བཏང་གི་རེད་ད། རེད་བ། ཁོ་དོན་གྲུབ་ཀྱིས་ང་ལ་དྲི་བ་འདི་བཏང་གི་རེད་ད། ཀུན་སྤྱོད་ནག་པོ་རེད་ད། ཁོ་ལ་ཏོག་ཙམ་ཀློག་ནས་སླེབས་ཀྱི་རེད་བ། ང་ཚོ་དགེ་རྒན་བྱེད་པའི་སྐབས་ལ། ང་ཚོ་དགེ་རྒན་གྱི་སྐབས་ལ་ག་རེ་རེད་ལབ་ན། འཛིན་གྲྭ་ནང་བསླབ་ག་འགྲོ་དུས། སང་ཉིན་བསླབ་ཡས་དེ། སྤྱིར་བཏང་གི་ལེ་སན་པི་ལན་བཟོ་དགོས། འདི་སློབ་གྲྭ་ལ་ཁྲིད་རེད། ག་རེ་བསླབ་ཡས་ཡིན་མིན་དེ་སློབ་སྤྱི་ལས་ཁུངས་ལ་ང་ཚོ་གི་བདུན་ཕྲག་གཅིག་གི་དུས་སང་ཕུལ་དགོས་པ་རེད། རེད་བ། དེ་མ་ཕུལ་མེད་ལ་མ་ལྟོས་པ། ངེད་ཀྱི་བདུན་ཕྲག་འདི་ནང་ལ་ང་འདི་ག་བསླབ་ཀྱིན་འདི་ག་བསླབ་ཀྱིན་འདི་ག་བསླབ་ཀྱིན། ཨ་ནི་དྲི་བ་གནད་འགག་ཚར་དུ་ཨ་ནི་འདི་བྱས། དཔེར་ན་ད་ང་ད་མང་ཆེ་བོད་ཡིག་བསླབ་རེད། བོད་ཡིག་བསླབ་འོང་དུས་ཙམ་པ་ལ་བོད་ཡིག་ནང་གི་ཚིག་མཁྲེགས་པོ་དེ་ཚོ་ཡོད་རེད་བ། བོད་ཡིག་ནང་གི་ཚིག་མཁྲེགས་པོ་དེ་ཚོ་ད་སྤུ་གུ་ལ་བསླབ་དགོས་རེད་བ། སྤུ་གུ་དྲི་བ་བཏང་སྲིད་ཀྱི་རེད་བ། དེ་ཚོ་གང་ག་ངས་དང་པོ་དོན་དག་དེ་ཚོ་གང་ག་དེ་ཀློག་དེབ་ནང་ལ་སྤུ་གུ་མཐོང་མ་རེད། སྤུ་གུ་མཐོང་མ་རེད། ཀློག་དེབ་ནང་ངའི་ཀློག་དེབ་ནང་འདི་སྤུ་གུ་མཐོང་མ་རེད། ངས་འདུག་སེ་ལྟ་གི་རེད་བ། དེ་ཚོ་གང་ལ་དོན་དག་དེ་ཚོ་ངས་བྲིས་ཚར་རེད། དོན་དག་ཕྲ་ག་དེ་ཚོ་ངས་བྲིས་ཚར། ག་རེ་བྱས་ནས་ཟེར་ན་དྲི་བ་སླེབས་ཀྱི་རེད་བ། ང་ཧ་གོ་རེད་བ། ང་ཤེས་ཀྱི་ཡོད་རེད་བ། ང་ཤེས་ཀྱི་ཡོད་རེད་བ། ང་ལ་སྤུ་གུ་དྲི་བ་བཏང་གི་རེད་བ། དེ་ཡིན་དུས་ངས་དེ་ནང་གི་དོན་དག་མཁྲེགས་པོ་གང་ག་ངས་ཆུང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 ་དེ་བྲིས་ནས་དོན་དག་དེ་ཚོ་བྲིས་ནས་ད་ཁོ་དྲི་བ་བཏང་སོང་ན་འོ་འདི་རེད་ལབ་ཀྱི་རེད་ངས། རེད་བ། དེ་ཡིན་དུས་གྲ་སྒྲིག་བྱས་ཡོད་རེད་བ། ད་དེང་སང་སློབ་གྲྭ་མང་པོ་ནང་ལོགས་ལ། རྒན་ལགས་ཚོ་གི་གྲ་སྒྲིག་ཡོད་མ་རེད། ལམ་སང་ཁ་ཐུག་ཁོ་རང་འཛིན་གྲྭ་ནང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་སློབ་ཚན་ཡིན་ད་ཟེར་བ། ད་རྒྱལ་རབས་ཡིན། ཨ་ནི་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཀོ་དེ་ཨ་ནི་དེ་ཀློག་དེབ་དེ་ཕར་ཀློག་དེ་ནི་དེ་ཆོས་སྒྲུང་རྫོགས་འགྲོ་གི་རེད་བ། འོ་དེ་འདྲས་དེ་འདྲས་བྱེད་འོང་དུས་ཙམ་པ་ལ་ད་སློབ་ཕྲུག་གི་དྲི་བ་མེད། ཨ་ནི་རྒན་ལགས་ཀྱིས་ཤར་ཤར་ཤར་ཀློག་གི་ཡོད་རེད། ད་ཡང་དགེ་རྒན་ཁ་ཤས་ཀྱིས། སའེན་སི་རྒན་ལགས་དེ་སྤྱང་པོ་ཞེ་པོ་ཅིག་ང་ཚོ་ཕ་གིར་སློབ་གྲྭར་ཟིན་ད། ད་ང་དགེ་རྒན་རེ་རེ་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་ད། ང་ཕ་འཛུལ་གྱི་རེད། ཁོ་ཚོ་ཟུར་ལ་བསྡད། སྒེའུ་ཁུང་གི་ཟུར་ལ་བསྡད་ནས་དགེ་རྒན་གྱིས་ག་རེ་ལབ་ཀྱི་འདུག་ངས་ལྟ་གི་ཡོད་རེད་བ། རྒན་ལགས་ཁ་ཤས་དཔེ་སྤྱང་པོ་རེད་བྱས། ཨ་ནི་དེ་མར་ཀློག་གི་རེད། ཨ་ནི་ཚིག་ལས་སླ་པོ་ཅིག་ཡོད་རེད་བ། འདི་སྐད་ཆེན་པོ་ཀློག་གི་རེད། ཨ་ནི་དེ་མཁྲེགས་པོ་ཅིག་ཡོད་རེད་བ། མཆོང་ས་རེད། ཕ་གི་མཆོང་ས་རེད། མཆོང་ས་རེད། འདི་སུའི་ནོར་འཁྲུལ་རེད། འདི་རྒན་ལགས་ཀྱི་ནོར་འཁྲུལ་མ་རེད་ད། ངས་རྒན་ལགས་ནོར་འཁྲུལ་མ་རེད་ལབ་ཀྱི་ཡོད་རེད་འདི། སློབ་ཕྲུག་ནོར་འཁྲུལ། སློབ་ཕྲུག་ཁྲེབ་ཏོ་བཟོས་ཚར་རྒན་ལགས། དྲི་བ་བཏང་གི་ཡོད་མ་རེད། ཧ་གོ་གི་རེད་རྒན་ལགས། ཁོ་ཚོ་དྲི་བ་བཏང་བ་དེ་ང་མགྱོགས་པོ་མགྱོགས་པོ་མར་ཀློག་བཞག་ན་དེ་ཚར། ད་སྒྲུང་ཚར། ཤེས་སོང་ཡ། ཤེས་སོང་ཚར། སང་ཉིན་ཀོ་ཤན། སང་ཉིན་ཀོ་ཤན་ཨན་སར་བྲིས། ཀོ་ཤན་ཨན་སར་ཁོ་ཀློག་དེབ་ནང་ལ་ག་རེ་ཡོད་པ་དེ་མགྱོགས་པོ་མགྱོགས་པོ་བྲིས་དེ་ཚར། འོ་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ངས་ཞུ་ཡས་དེ་ག་ཚོད་ཞིག་ཐུགས་ཕན་གསོས་ཡོད་མེད་ངས་ཧ་གོ་མི་འདུག་ད་ང་དཔེ་མང་པོ་རེད། ང་བཤད་ཚར་དུས་ཞེ་པོ་ཅིག་རིང་པོ་བཤད་དགོས་ངེས་བྱེད་ཀྱི། དེ་ཡིན་དུས་དེ་རིང་འདུག་པ་ཅིག་ལ་དགོངས་འགལ་ཁྱོན་ནས་མེད་པ་ཅིག་ལ་ངས་བང་རིམ་ཁྱོན་ནས་སྒྲིག་ཐུབ་མ་སོང་། བང་རིམ་ཅིག་གཞན་ནམ་རྒྱུན་དེ་ང་ལ་དུས་ཚོད་ཉི་མ་གཅིག་གནང་ཡོད་ན། ཨ་ནི་ད་སང་ཉིན་ཡིག་ཚད་འདུག་བ། བྱས་ན་སང་ཉིན་ཞུ་ན་བསམ་དྲན་ཏེ། བྱོས་རང་ལ་ད་ལྟ་ཐོབ་རྒྱག་གོ་རྒྱག་གི་མཁན་རིན་པོ་ཆེ་རྩར་བཅར་ཏེ་རྒན་ལགས་ཁྱོད་གསུང་དགོས་རེད་ད་ས། ད་གསུང་ཡས་ག་ད་གསུང་ཡས་ཁོ་རང་ཡག་པོ་ཅིག་བྱུང་མ་སོང་། ཨ་ནི་དགོངས་འགལ་མེད་པ་བྱེད་རོགས། དེ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་ལ་སློབ་སྦྱོང་བྱེད་སྟངས་ལྟ་བུ་ད་དེ་འདྲས་རེད་ཅིག་རེད། ཨ་ནི་ད་གིན་དེ་རྒན་ཉི་མ་ལགས་གསུངས་སོང་བ། ང་ཚོ་གི་ཅཱར་སིས་ཊམ་དེ། ཅཱར་བྲིས་བྲིས་རུ་བ་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་དཔེར་ན་ད་འཛིན་གྲྭ་དགུ་པ་10པ་དེ་ཚོ་སླེབས་པ་ཡིན་ན། ཨ་ནི་དེ་ཧོམ་ཝོག་དེ་འདྲས་མང་པོ་ཅིག་བྲིས་ཤིག་ལབ་ནས་ཕུལ་བ། རྣམ་པ་ཚོ་རང་གི་ཐོག་ནས་རི་མོ་ཡག་པོ་དེ་འདྲས་བྲིས་ནས། ཅཱར་ནང་ལ་རི་མོ་ཡག་པོ་དེ་འདྲས་བྲིས་ནས་རྒན་ལགས་ལ་ཕུལ་བ། རྒན་ལགས་ཀྱི་ཐོག་ཕུལ་བ་ཡིན་ན། རྒན་ལགས་ཀྱིས་འདི་གལ་ཆེན་པོ་རེད་གཟིགས་པ་ཡིན་ན། ཨ་ནི་ཡོད་རེད་བྱ་རྒྱུ་རེད་བ། བྱ་རྒྱུ་རེད་བ། ཨ་ནི་ཚིག་ཡག་པོ་དེ་འདྲས། རྣམ་པ་ཚོ་གིས་དཔེར་ན་དང་གི་ངས་ཕ་གིར་ཆོས་གྲྭ་ལ་མཇལ་སོང་བ། མདོ་གི་ཚིག་དེ་འདྲས། ཨ་ནི་རྗེ་རིན་པོ་ཆེ་གི་ཚིག་དེ་འདྲས་ངས་མཇལ་སོང་བ། འདི་མཇལ་འོང་དུས་ཀ་ནས་རང་བཞིན་གྱིས་ཚིག་ཚང་མ་ཅིག་གླེང་འདུག་བ། གླེང་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་གིས་ཨུ་ཚུགས་ངོས་ནས་དགེ་རྒན་ཚང་མ་དགེ་རྒན་ལ་ཡོད་མ་རེད་ད། ཡ་ལ་བཅོ་ཡ་ཡོད་མ་རེད་ད། ཚང་མ་དགེ་རྒན་ལ་ཡ་ལ་བཅོ་ཚང་དགེ་རྒན་གྱིས་འདི་འདྲ་ཅིག་བླུག་ཡ་ཡོད་ཅིག་ད་ལས་སླ་པོ་རེད་ཡ། ཁྱེད་རང་ཚང་མ་ས་ཡིག་འདི་འདྲ་འགྲོ་དགོས་ཡ་མ་རེད་ཡ་མ་རེད་བ། ད་ཡིག་ག་ལེ་འགྲོ་དགོས་ཅིག་བ། ག་ལེ་འགྲོ་དགོས་ཅིག་ཡ། ད་ས་ལ་ད་ཚར་ད་ཚར་ཚར་རེད་བ། འདི་མ་རེད་བ། ངེད་ཀྱིས་ནམ་རྒྱུན་ག་རེ་ཞུ་གི་ཡོད་པ་ལབ་པ་ཡིན་ན། བརྒྱ་ཆ་དགོས་ཀྱི་ཡོད་རེད། ངས་སློབ་གྲྭ་ལ་སྐད་ཆ་བཤད་དུས་ག་རེ་བཤད་ཀྱི་ཡོད་ལབ་ན། བརྒྱ་ཆ་100་ནས། ད་ང་ཚོ་ཕྲུ་གུ་ཕ་མ་ཡོད་རེད་བ། ད་ཕ་མ་ལབ་དུས་ཨ་ནི་གར་ཇན་ལབ་དགོས་རེད། ང་ཚོ་ཕ་མ་ཡོད། ཕྲུ་གུ་ཚོ་ཕ་མ་ཡོད། རྣམ་པ་ཚོ་ཤག་དགེ་རྒན་རེད་བ། རྣམ་པ་ཚོ་ཤག་དགེ་རྒན་རེད་བ། བརྒྱ་ཆ་100་ནས་བརྒྱ་ཆ་25་ཤག་རྒན་གྱི་ལག་པ་ལ་ཡོད་རེད། བརྒྱ་ཆ་25་རྒན་ལགས་ཀྱི་ལག་པ་ལ་ཡོད་རེད། བརྒྱ་ཆ་50་རྣམ་པ་ཚོ་རེད་ད། དགེ་རྒན་ལ་ཡ་ལ་བཅོ་ཡ་ལྷག་མི་འདུག་ཨ། རྒན་ལགས་ཀྱི་ལག་པ་ཕྱག་ལ་བརྒྱ་ཆ་25་མ་གཏོགས་ཡོད་མ་རེད། ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བཟོ་ཡ་ལ་རྒན་ལགས་ཀྱི་བརྒྱ་ཆ་25་མ་གཏོགས་ཡོད་མ་རེད། ཤག་རྒན་ལགས་ཀྱི་བརྒྱ་ཆ་25་འགན་འཁྱེར་དགོས། རྒན་ལགས་མ་འཁྱེར་བ་ཡིན་ན། དགེ་རྒན་ལབ་ཀྱི་རེད་ལ། དགེ་རྒན་ད་ངས་སློབ་གྲྭར་བཏང་བཞག་ཡོད། ད་ངས་ཕྲུ་གུ་སློབ་གྲྭར་བཏང་བཞག་སློབ་གྲྭ་ལ་ཤེས་ཀྱི་འདི་ཊོ་ཊ་ལི་ནོར། ཤག་དགེ་རྒན་གྱི་འགན་འཁུར་དགོས་པ་རེད་བ། དེ་ཡིན་དུས་ད་བརྒྱ་ཆ་50་རྣམ་པ་ཚོ་ཆགས་ཡོད་ད། དེ་ཡིན་དུས་འགན་ག་ཚོད་ཞིག་འདུག་རྣམ་པ་ཚོ་ཧ་གོ་དགོས་རེད་ད། ད་ཕྲུ་གུ་ཆུང་ཆུང་ཚོ་མཁྱེན་གྱི་མ་རེད། རྣམ་པ་ཚོ་ལ་ངས་ཞུ་གི་ཡོད་ད། རྣམ་པ་ཚོ་ད་ལྟ་དཔེ་ད་ལྟ་ངས་རྒན་ལགས་བརྒྱུད་ནས་འདི་གོ་བསྡད་ཀྱི་འདུག་ཧང་སང་སློབ་སྦྱོང་ཡག་པོ་གནང་གི་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཕྲུ་གུ་དེ་ཧང་སང་རིག་པ་ཡག་པོ་ཡོད་རེད། བརྩོན་འགྲུས་ཡོད། དེ་ངས་ད་དེ་ང་ཡིད་ཆེས་ཡོད། ག་རེ་ཟེར་ན་ང་ལོ་15་ལྷག་ཙམ་ཅིག་རེད། ཧི་མ་ལ་ཡའི་ཕྲུ་གུ་རྐྱང་རྐྱང་མཉམ་དུ་ངས་ལས་ཀ་བྱས་རེད་བ། ཧང་སང་བརྩོན་འགྲུས་ཡོད། རེད་བ། བརྩོན་འགྲུས་ཡོད་རེད། ཨ་ནི་དངོས་གནས་དོ་སྣང་ཡོད་རེད། དེ་ཡོད་རེད། དེ་ནས་ད་ང་ཚོ་དེ་ཁ་ས་མངོན་རྟོགས་རྒྱན་ནང་ལ་སྡིག་པའི་གྲོགས་པོ་ཡོངས་ཟིན་པའོ། རེད་བ། ད་འདི་གལ་ཆེན་པོ་རེད་ད། སྔོན་མ་ང་གྲྭ་པ་ཡིན་དུས་སྐབས་ལ་དགེ་བསྐོས་ཅིག་ཡོད་རེད། སྤྲེའུ་ཁམས་པ་རེད། རྒན་འོད་ཟེར་ཉི་མ་ཞུ་མཁན་ཅིག་ཡོད་རེད། རེད་བ། ང་རྒན་ལགས་དགེ་བསྐོས་གནང་པའི་སྐབས་ལ་ག་དུས་ཡིན་ནའི་བཀའ་སློབ་ག་རེ་ཕེབས་ཀྱི་ཟེར་ན། དཔེ་རྐྱང་རྐྱང་བཞག་ནས་གསུང་གི་རེད་རྒན་ལགས། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་གླང་ཆེན་སྨྱོན་པ་སླེབས་ན་ཞེད་ཀྱི་མ་རེད། རྣམ་པ་ཚོ་མཁྱེན་སོང་ཨ། རྣམ་པ་ཚོ་མཁྱེན་སོང་། བྱང་ཆུབ་སེམས་དཔའ་དེ་ཚོ་གླང་ཆེན་སྨྱོན་པ་ཕ་ནས་སླེབས་ཀྱི་ཡོད་ན་ཞེད་ཀྱི་མ་རེད་ཞུ་གི་རེད་འདུག་ཟེར། ག་རེ། གླང་ཆེན་སྨྱོན་པ་ག་རེ་བྱེད་ཀྱི་རེད། ཁྱེད་རང་གི་སྲོག་དེ་མེད་པ་བཟོ་ཐུབ་རེད། བཟོ་གི་རེད་མ་གཏོགས་གཞན་གང་བྱེད་ཐུབ་ཀྱི་མ་རེད། སྡིག་པའི་གྲོགས་པོ་སླེབས་པ་ཡིན་ན། སྐྱེ་བ་འདི་དང་ཕྱི་མ་དང་ཕྱི་མ་ད་ཚང་མ་འཕྲོ་བརླག་བཏང་དགོས། དེ་ཡིན་དུས་རོགས་པ། རོགས་པ་གི་རེད་བ། རོགས་པ་གིས་ང་ཚོ་བསླུས་ཀྱི་རེད་ད། ང་ཚོ་ངའི་ཕ་ཡུལ་གྱི་གཏམ་ཡང་གཏམ་དཔེ་བྱས། གྲོགས་པོ་ངན་པས་གྲོགས་རོགས་ཕུང་ཟེར། འདི་ང་འདི་ཡང་ང་སྔོན་མ་རྒན་གོག་གི་གཏམ་དཔེ་འདི་ཚོ་ཡང་ང་སྣང་བ་འགྲོ་གི་རེད་བ། གྲོགས་པོ་ངན་པས་གྲོགས་རོགས་ཕུང་ཟེར། འདི་ཏན་ཏན་རེད་ད། ད་རྣམ་པ་ཚོ་ག་རེ་མཁྱེན་དགོས་པ་རེད། རྣམ་པ་ཚོ་གུང་སེང་ཕེབས་ཀྱི་ཡོད་རེད་བ། གུང་སེང་ཕེབས་དུས་ཕལ་ཆེར་ཁ་ཤས་ཅིག་བྱས་ན་བལ་ཡུལ་དེ་ཚོ་ཀཏ་མན་ཌུ་དེ་མ་ཡི་ཕེབས་ཀྱི་ཡོད་རེད་བ། ཀཏ་མན་ཌུ་ལ་རྣམ་པ་ཚོ་གི་ཁྲ་ཁྲ་སིང་སིང་དེ་ཚོ་མང་པོ་ཞིག་མཐོང་། ཨ་ནི་མོ་བཱིལ་དེ་ཚོ་ཁྱི་སྐྱོ་དེ་ཚོ་མཐོང་རེད་བ། ད་དེ་འདྲ་མཐོང་ཨ་ནི་ཅིག་དོག་ལོག་དེ་ཚོ་ཅིག་འདྲ་མི་འདྲ་གོན་སྐྱོ་དེ་འདྲ་མཐོང་གི་རེད་བ། འདི་ད་དཀོན་མཆོག་གསུམ་ཞུ་རྒྱུ་རེད་བསམ་དྲན་ནི་རེད་བ། གཅིག་བྱས་ན་རྣམ་པ་ཚོ་ཡིན་འགྲོ། དེ་ནི་མ་མེ་སོར་ལ་ཐོན་ཚར་བ་དང་གྲྭ་ཆས་ཁོ་དོག་པོ་དོག་པོ་ཕུད། གོན་ཅིག་ཇིན་གོ་དུ་གོ་ཚོ་ལ་རེད་དེ་ཚོ་བསྡམས་རེད་བ། གནང་གི་ཡོད་ཁ་ཤས་གཅིག་བྱས་ན་ཡོད་གནང་གི་ཡོད་འགྲོ། གཅིག་བྱས་ན་ཡོད་འགྲོ་བསམ་དྲན་གི་ངས། ཡིན་ནའི་འདི་གནད་འགག་ཡོད་མ་རེད། འདི་གནད་འགག་ཡོད་མ་རེད་ད། ང་ཚོ་སྔོན་མ་དགོན་པ་སྐབས་ལ་བཞུགས་དགོན་པའི་སྐབས་ལ་ཡིན་དུས་གཞིས་ཀ་ལས་ཀ་འགྲོ་དགོས། གཞིས་ཀ་ལས་ཀ་འགྲོ་དུས་ཨ་ནི་སྐྱ་ཆས་གོན་འགྲོ་ཆོག་གོ། ཁྱིམ་པ་མི་ནག་ཚོ་ང་ཚོ་ལ་ག་རེ་ལབ་དགོས། མཁྱེན་གྱི་ཡོད་པས་གཞིས་ཆགས་མི་ཚོ། གྲྭ་པ་དེ་ཚོ་ཨ་ནི་ཞིང་ཁ་ལ་གཟབ་སྤྲོས་རྒྱག་གི་འདུག་ག་རེ་བྱས་ནས་གཟབ་སྤྲོས་ཡོད་རེད། ག་རེ་ཟེར་ན་གོས་ཐུང་སྟོད་ཐུང་ནམ་རྒྱུན་གོན་དགོས་མ་རེད་བ། གོས་ཐུང་སྟོད་ཐུང་གསར་པ་གསར་རྐྱང་། མི་ད་འདི་སྐབས་ལ་སྤྲད་མཁན་མང་པོ་ཡོད་རེད་བ། གོས་ཐུང་སྟོད་ཐུང་དཔེ་ཧང་སང་ཕྱི་རྒྱལ་གྱི་དུག་ལོག་དེ་འདྲ་གོན་འགྲོ་ག་ཅིག་ད་ཁྱིམ་པ་མི་ནག་ཚོ་ཁོ་ཚོར་གོན་ཡ་ཡོད་མ་རེད་བ། ཨ་མ་གྲྭ་པ་དེ་ཚོ་ཁོ་ཚོ་གཟབ་སྤྲོས་རྒྱག་གི་འདུག་ཟེར་བ་རེད་བ། ཡིན་ནའི་གྲྭ་ཆས་ཕུད་པ་ཙམ་གྱིས་ད་གྲྭ་ཆས་ཕྱི་ལོགས་རྣམ་པ་ཚོ་གུང་སེང་ཕེབས་དུས་ད་ཕུད་པ་ཙམ་གྱིས་ཧང་ལས་ཡ་མ། གྲྭ་ཆས་ནང་གི་གྲྭ་ཆས་ཕུད་རྒྱུ་ཡོད་མ་རེད་ད། ནང་གི་གྲྭ་ཆས་ཕུད་ཚར་ན་ཕུད་ད་དེ་ད་ང་འདྲ་བོ་ཆགས་ཡོད། གེ་སྐུ་ཅིག་མེད་མཁན་བེད་སྤྱོད་ད་གེ་སྐུ་ཅིག་ཡོན་ཏན་ཐོག་ནས་བསྟན་ཡ་མེད་མཁན། ཨ་ནི་དཔལ་འབྱོར་ཐོག་ནས་བསྟན་ཡ་མེད་མཁན། དེ་འདྲའི་ཆགས་ན་དེ་རྣམ་པ་ཚོ་དཀའ་ངལ་སྐུ་ངལ་འཕྲད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གུང་སེང་ཕེབས་པའི་སྐབས་ལ་གཟབ་གཟབ་དཔེ་བྱེད་དགོས་འདུག་གུང་སེང་ཕེབས་དུས་གཟབ་གཟབ་ཞེ་པོ་བྱེད་དགོས་ད། ཨོ། ད་གིན་ཁ་སང་ཉི་མ་འདི་རྒན་འདི་ཁ་བདེ་བོ་འདི་གིས་བཤད་སོང་ད། དཀོན་མཆོག་གསུམ་ང་ལ་དེ་དུས་ལབ་སོང་ད། ད་ང་ད་ལྟ་གཟབ་ཡས་ཀྱི་དུས་ཚོད་འདི་ད་ལྟ་ཡིན་ས་རེད་ད་བསམ་དྲན་ནས་གུང་སེང་འགྲོ་དུས་ཇིན་གོས་ཐུང་གོན་ཡ་ར་ཧང་སང་ཡ་མ་རེད། ཨམ་ཅོག་ནང་ལ་ཨེར་ཕོན་བླུགས་ན་ཡང་ཧང་སང་ཡ་གེ་སྐུ་ཅན་མ་འདི་གེ་འདི་གི་གེ་སྐུ་ཅིག་མ་རེད། ཨེར་ཕོན་ལ་ཨམ་ཅོག་བླུགས་རོ། གོས་ཐུང་ཞིག་སྟོད་ཐུང་ཞིག་གོན་ཇིན་གོས་ཐུང་ཞིག་གོན་དེ་ཉམས་བཏང་གེ་སྐུ་ཅིག་ཧང་སང་ཡ་མ། རོགས་པ་སྡུག་ཅག་ཞིག་ཐུག་སོང་ན་ཨ་ནི། ཆ་ཚང་། གོས་ཐུང་སྟོད་ཐུང་ཡང་ཕུད་བཞག་གི་ད། དངོས་གནས་ཕུད་རེད། གྲྭ་ཆས་ད་གྲྭ་ཆས་རེད། གྲྭ་ཆས་ད་གྲྭ་ཆས་རེད་བ། གོས་ཐུང་སྟོད་ཐུང་ཕུད་བཞག་སྨ་ར་མ་བཟོས་བཞག་གི་ད། འཇོག་འདི་འཇོག་འདྲ་བོ་ཆགས་སོང་བ། ག་རེ་བྱས་ངས་ད་ལྟ་སྨ་ར་མ་ག་རེ་བྱས་ཆགས་ཀྱི་ན་ཞུ་གི་ཡོད་ཧ་གོ་གི་བ། རྣམ་པ་ཚོ་མཁྱེན་དགོས་རེད་བ། ད། ཡོན་ཏན་མེད་པ་བཟོ་གི་རེད་འདི་གྲོགས་པོ་འདི་གིས་རེད་བ། ཨ་ནི་རོགས་པ་མེད་མཁན་བཟོས་བཞག་གི་རེད། ཨ་ནི་དཔལ་འབྱོར་མེད་མཁན་བཟོ་གི་རེད་བ། ཁོ་གེ་སྐུ་ཅིག་བེད་སྤྱོད་ཡོད་མེད་མཁན་བཟོས་འདི་ལ་ངས་སྨ་ར་མ་ཞུ་གི་ཡོད་བ། ད་ལྟ་སྨ་ར་མ་ཞུ་ཡ་འདི་ང་ཚོ་སྨ་ར་མ་འགྲོ་བའི་སྐད་ཆ་མ་རེད་བ། ཨ་ནི་གང་འཚམ་ཅིག་ནས་སྟབས་སྡུག་ན་དེ་ནི་སྨྱོ། རེད་བ་ཡ། ད་ཉི་མ་གྲྭ་པ་བསྡད་ཤེས་ན་ཏག་ཏག་ཡིན། དེ་འདྲའི་དགོན་པ་ལ་མཐུན་རྐྱེན་ཡག་པོ་དེ་འདྲའི་ད་ལྟ་རྣམ་པ་ཚོ་དཀོན་མཆོག་གསུམ་ཧང་སང་ངའི་སློབ་གྲྭ་ད་བཙོན་ཁང་རེད་ད། ད་ལྟ་ངའི་སློབ་གྲྭ་ཡོད་རེད་བ། ངའི་སློབ་གྲྭ་ཡོད་ཟེར་ཏེ་བཙོན་ཁང་འདི་ག་ཙམ་མ་གཏོགས་ཡོད་ཀྱི་མ་རེད། ས་ཆ་ཧ་ལས་ན་འདི་ག་ཟེར་གྱི་འདི་ནང་ལོགས་ལ་ངས་ད་ཡིན་ནའི་ང་ཚོ་ཕྱི་ལོགས་ལ་ཁྲིད་ཀྱི་ཡོད་རེད་བ། སྤུ་གུ་ཁྲིད་ཀྱི་ཡོད་རེད་མ་གཏོགས་རྣམ་པ་ཚོ་ད་གཟིགས་དང་། ཨ་མ་འདི་འདྲའི་སྤྲོ་པོ་ཞུ་ཡས་འདུག་ཞལ་ལག་གཟིགས་དང་། དེ་འདྲའི་ཞལ་ལག་སྤྲད་ནས་སྤྲོ་པོ་འདུག་རེད་བ། ཨ་ནི་ད་ད་ལྟ་གང་ལྟར་སློབ་གྲྭ་ཁང་པ་རྒྱག་ཡ་རེད་ཟེར་འདུག་ད་ད་དུང་ཡང་ཁྱེད་རང་ཚོ་མཐུན་རྐྱེན་ཡག་རུ་འདུག་རེད་བ། ཨ་མ་སློབ་སྦྱོང་མ་བྱས་ན་ད་དཀོན་མཆོག་གསུམ། ཨ་ནི་ངས་མཚམས་མཚམས་སྤུ་གུ་ཚོ་ལ་རྩེད་མོ་རྩེ་གི་ཡོད། ཨོའེ། སང་ཉིན་ཁྱོད་རང་ཡི་གེ་ཡག་པོ་མ་སྦྱངས་ན་བག་ལེབ་ཀྱི་ཀྲིན་མོག་ང་ཚོ་སློབ་གྲྭར་ཀྲིན་མོག་མང་པོ་བཏང་གི་རེད་བ། ངའི་སློབ་གྲྭར་ཀྲིན་མོག་མང་པོ་ཡོད། དེ་དུས་ངས་སང་ཉིན་ཀྲིན་མོག་གིས་ཁྱོད་རང་ལ་སྐད་ཆ་བཤད་འོང་ད་ལབ་ཡོད། ཨོའེ་ངོ་ཚ་ཁྱོད་རང་ང་ཟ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 ་ད་ཁྱོད་ཀྱི་སྤྱོད་པ་བྱེད་སྟངས་འདི་རེད་པས་ལབ་ཀྱི་རེད། ད་ངས་ག་དུས་ནས་འདི་ལབ་ཀྱི་ཡོད་སྤུ་གུ་ཚོ་ལ། འདི་ངས་སྤུ་གུ་ཚོ་ལ་རྩེད་མོ་དང་སྦྲགས་བྱས་ལབ་ཀྱི་ཡོད་བ། འདི་ཏན་ཏན་རེད་ད། རྣམ་པ་ཚོ་དགོན་པ་གི་བག་ལེབ་བཞེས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 ་རེད་བ། ཨ་ནི། དགོན་པ་ལ་ཞབས་ཕྱི་ཞིག་ད་དཔེར་ན་དེ་རྒན་ཉི་མ་ལགས་ཞིག་དང་རྒན་ཅིག་དེ་ང་ཚོ་རྒན་ལགས་རྒན་སློབ་སྤྱི་ལགས་ཞིག་དང་ང་ཚོ་མཁན་རིན་པོ་ཆེ་ཞིག་ད་ད་ལྟ་ད་གིན་ང་ཡ་གི་ང་ཚོ་ཆོས་ར་སྒང་ལ་ཅིག་བགྲེས་སོང་དེ་ཚོ་ཞིག་འདུག་དངོས་གནས་ཅིག་དད་པ་སྐྱེ། དངོས་གནས་དད་པ་སྐྱེ་གི་འདུག་དད་པ་སྐྱེ་གི་རེད་བ་ཡ། ག་ཚོད་དཀའ་ངལ་ཞིག་ལ་རྒན་ཉི་མ་འདི་ཚོ་ད་སྐུ་ཚོ་རྣམ་པ་ཚོ་གི་ཉི་མ་ངས་པར་རྙིང་པ་འདི་ནས་མཐོང་མྱོང་། གྲྭ་ཆས་སྒོག་ཏོ་ཞུ་ཅིག་གོན་ནས་ད་ལྟ་འདི་ང་ཚོ་ཆོས་ར་འོ་འདི་རེད་བ། ད་ལྟ་འདུ་ཁང་རྙིང་པ་འདི་རྩ་ལ་རེད་བ། དཀོན་མཆོག་གསུམ། རོ་དངོས་གནས་བྱས་ན་ད་ཁྱེད་རང་ཚོ་བསམ་དང་ད་རྣམ་པ་ཚོ་ད་ལྟ་ག་གཟིགས་དང་། ད་ལྟ་རྒན་ཚོ་མར་ཞལ་ལོག་ནས་དགོན་པའི་གི་ག་ཚོད་ཅིག་ཕྱག་ལས་གནང་དགོས། དངོས་གནས་ཧང་སང་ཡ་རེད་འདུག་ད། ཨོ་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་ད་ག་རང་དམིགས་ཡུལ། དམིགས་ཡུལ་བཟུང་ང་དངོས་གནས་རྒན་ཉི་མ་ནང་བཞིན་བྱེད་ཀྱི་ཡིན། ང་ད་ལྟ་དེ་རྒན་སློབ་སྤྱི་རྒན་ལགས་ནང་བཞིན་བྱེད་ཀྱི་ཡིན། མཁན་རིན་པོ་ཆེ་ནང་བཞིན་བྱེད་ཀྱི་ཡིན། དམིགས་ཡུལ། འདི་དཔེ་གལ་ཆེ་ཅིག་རེད་ཤག་རེད་བ། ངའི་སྤུ་གུ་ཚོ་ལ་ག་དུས་ནས་འཛིན་གྲྭ་ལྔ་པ་དྲུག་པ་ནས་ཁོ་ཚོ་ལ་འགོ་བཙུགས་ཀྱི་ཡོད་བ་སྐད་ཆ་དྲིས་ཡ། ཁྱོད་རྗེས་མ་ག་རེ་བྱེད་ཡིན། ང་ཚོ་སྤུ་གུ་ཚོ་དཔེ་ལས་སླ་པོ་རེད། ལས་སླ་པོ་ཞུ་ལབ་ཡོད་ད། ད་རྣམ་པ་ཚོ་ལ་ག་རེ་གསུང་འགྲོ་ཡོད་མེད་ཧ་གོ་མ་རེད་བ། ཁོ་ལ་སྐད་ཆ་དཔེར་ན་ངའི་སློབ་ཕྲུག་ཚོ་ཁྱེད་ང་ཌོག་ཊར་བྱེད་ཀྱི། དཔེ་ལས་སླ་པོ། ཨ་མ་ཌོག་ཊར་ད་ཧ་ལ་མ་སོ་ལམ་སང་ཕ་གི་བྱེད་ཆོག་ཆོག་ཁྱོད་ག་རེ་བྱེད་ཀྱི་ཟེར། ང་ཨིན་ཇི་ནི་ཡར་བྱེད་ཀྱི་ཟེར་ལབ་རེད་བ། འདི་ཡག་པོ་རེད་ལབ་ཀྱི་ཡོད། ངས་འདི་ཡག་པོ་ལབ་ཀྱི་ཡོད། དམིགས་ཡུལ་འདི་ཆེན་པོ་བཟུང་དགོས་འདུག་བ། དམིགས་ཡུལ་འདི་ལ་སོ་སོ་གིས་ཡག་པོ་ཅིག་བཟུང་ད་ག་རང་ཤར་རྒྱག་འགྲོ་བ་ཡིན་ན་ཏན་ཏན་སླེབས་ས་ཅིག་ལ་སླེབས་ཀྱི་འདུག་ད་ལྟ་ངེད་ཀྱིས་ཁྱེད་རང་རྣམ་པ་ཚོར་ངས་གཅིག་ཞུ། བྱས་ན་ཡོང་གི་རེད་ཟེར་ཡ་དེ་ངས་ཞུ་དགོས་རེད་བ། ང་སློབ་གྲྭ་འགོ་བཙུགས་དུས་ངས་སློབ་གྲྭ་འགོ་བཙུགས་དུས་ང་ལ་35000ཡོད་རེད་པེ་ཤག་ད་ངས་བསགས་སྐྱོར་ཟེར་ནས་འདྲ་མ། 35000། 35000ང་ལ་འདུག 35000གིས་ང་ཚོ་གི་ཁང་པ་གླ་ནི་ཁང་པ་ལ་ཨེ་ཌི་ཝན་སི་15000སྤྲད། ད་ང་གི་སྐྱེ་དམན་དང་ང་གཉིས་གཉིས་པེ་ཤག་ལ་སྤུ་གུ་ཡོད་ད། སྤུ་གུ་བུ་མོ་གཅིག་ལག་པ་ལ་ཡོད་རེད། སྒོར་མོ་35000མ་གཏོགས་ཡོད་མ་རེད། ད་ཨ་ནི་ད་སློབ་གྲྭ་ལ་ནི་བཙུགས་རེད་བ། ད་ངའི་སྤུན་ཀྱག་དེ་རེད། ངའི་སྐྱེ་དམན་སྤུན་ཀྱག་དེ་རེད་ཡོད་རེད། ཁོ་ཚོ་ང་ལ་ག་ལབ་ཡོད་རེད་ཧ་གོ། ད་རྒན་ལགས་སྨྱོ་འདུག་ཟེར། ད་རྒན་ལགས་སྨྱོ་འདུག་ཟེར། ངའི་གྲོགས་པོ་མང་པོ་ཡོད་རེད། ངའི་གྲོགས་པོ་ཚོང་པ་མང་པོ་ཡོད་རེད། ཁོ་ཚོ་ག་ལབ་ཡོད། ད་ཁོ་ཚོ་རྒན་བླ་མ་སྨྱོ་འདུག་ལ། ང་ལ་རྒན་བླ་མ་ལབ་ཡོད་རེད་མང་ཟེར། རྒན་བླ་མ་སྨྱོ་འདུག་ཟེར། ག་རེ་བྱས་ནས། དཀོན་མཆོག་གསུམ་ཚོང་རྒྱབ་མ་བསྡད་ག་རེ་བྱེད་དགོས་རེད། ད་སྤུ་གུ་གསོས་ནས། སྤུ་གུ་གསོས་ནས་ག་རེ་བྱེད་དགོས་རེད། ད་ཁོ་མྱང་གི་རེད། ད་སང་ཉིན་མྱང་གི་རེད་ལབ་དགོས། ཨ་ནི་ཕྱིས་སུ་ང་ལ། ཨ་ནི་གྲོགས་པོ་དཔལ་འབྱོར་ཡོད་མཁན་དེ་ཚོ་ག་ལབ་སོང་ལབ་ན། རྒན་ལགས་མཉམ་དུ་པར་ཊི་ནར་བྱེད་ཀྱི་རེད། པར་ཊི་ནར་བྱེད་མི་དགོས་ལ། ང་སུ་གང་པར་ཊི་ནར་བྱེད་མ། ང་རང་རང་གིས་དཀའ་ལས་བརྒྱབ་ནས། རེད་བ། དཔལ་འབྱོར་ག་འདྲ་བཟོ་དགོས་ཀྱི་འདུག་སྤུ་གུ་ཚོ་ཚོ་ལ་ཡི་གེ་ང་སློབ་གྲྭར་འགྲོ་ཡོད་དུས་ཙམ་པ་ལ་ཨིན་ཇི་ཨང་རྩིས་སྟོན་སའེན་སི་ཚང་མ་ང་བསླབ་ཀྱི་ཡོད། དེ་དུས་དགེ་རྒན་ཡོད་མ། ད་ཕྱིས་སུ་ཕྱི་ནས་དགེ་རྒན་ཅིག་ཅིག་ཆགས་ནས། ཡིན་ནའི་ད་ངས་རེ་གི་ཡོད་ན་མེད་ན་བསམ་བསམ་ཅིག་གིས་ང་བསམ། ཐེངས་ཁ་ཤས་ཅིག་ལྟ་བུ་ནས་ཨོ་ད་གཡུག་བཞག་དགོས་མེད་འགྲོ་བསམ་མང་པོ་དྲན་ཡོད་ད། ཡིན་ནའི། མཐའ་གཅིག་སྐྱེལ་བཞག་དུས་རེད་བ། ཏན་ཏན་ཡག་པོ་རེད་འདུག་ཨོ་འདི་ཡིན་དུས་ད་ལྟ་དེ་ད་རྒན་ལགས་ཀྱིས་གཟིགས་ཀྱི་ཡོད་རེད། མཁན་རིན་པོ་ཆེ་གིས་གཟིགས་ཀྱི་ཡོད་རེད། ངའི་སློབ་གྲྭ་ག་འདྲས་ཅིག་ཡོད་མེད་རེད་བ། ངའི་སྤུ་གུ་ག་འདྲས་ཅིག་ཡོད་མེད་རྒན་ལགས་ཚོ་གིས་གཟིགས་ཀྱི་ཡོད་རེད། ད་ནི་ང་ཚོ་འདི་དུས་བྲེལ་བ་ཚ་པོ་ཆགས་རེད་བ། ང་ཚོ་སྤུ་གུ་སློབ་གྲྭ་གཞས་འཁྲབ་ག་སླེབས་དུས་རྣམ་པ་ཚོ་གཟིགས་ར། འདི་དུས་ང་ཚོ་བཀའ་མོལ་ཞུ་ཡ་རག་མ་འདུག་འདི་ཏོག་ཙམ་སྐྱོ་པོ་ཞེ་པོ་ཆགས་སོང་། ད་བྲེལ་བ་བྲེལ་བ་བྱས་རེད་བ། འདི་དུས་ང་ཚོ་བཀའ་མོལ་ཞུ་རེས་བྱས་པ་ཡིན་ན། ཨ་ནི་ང་ཚོ་སློབ་གྲྭ་སྤུ་གུ་ག་ཚོད་ཅིག་རེད་འདུག་རྣམ་པ་ཚོ་གིས་ནི་ག་རེ་འདུག་ཟེར་ན་དེ་གཟིགས་ཀྱི་རེད། ད་ཡིན་ནའི་རྗེས་མ་མ་འོངས་པར་ང་ཚོ་ད་རྫོང་དགའ་ཆོས་སྡེ་དང་ང་ཚོ་འབྲེལ་བ་ཡག་པོ་ཆགས་བསྡད་ཡོད། ང་དཔེ་ང་རང་དད་པ་བྱེད་ས་དང་རེད་བ། ང་རང་ག་རེ་འདུག་ཅིག་སྐྱབས་འཇུག་ཞུ་ས་འདྲ་བོ་ཅིག་ང་ད་ལྟ་རྫོང་དགའ་ཆོས་སྡེ་ང་གཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་བར་ང་ཚོ་མ་འོངས་པ་ལ་ང་ཚོ་སློབ་གྲྭ་སློབ་གྲྭ་གི་བར་ཐག་ལ་ཅིག་འབྲེལ་བ་ཞིག་གཏུག་ཐུབ་ཡ་གི་ང་རེ་བ་ཅིག་ཞུ་གི་ཡོད་རེད་བ། ཨ་ནི་ཅིག་ད་ལྟ་ཨིན་ཇི་གི་ལབ་གི་འདུག་བ། པེན་ཕ་རེན་ཌི་ལབ་འདུག་ཨ། པེན་ཕ་རེན་ཌི་འདི་གལ་ཆེ་ཅིག་རེད། དེ་དུས་རྣམ་པ་ཚོ་གིས་སང་ཉིན་གནངས་ཉིན་ངའི་མ་ནས་ཡང་སྤུ་གུ་དེ་འདྲ་རྣམ་པ་ཚོ་ཁ་ཤས་ཅིག་གིས་གྲོགས་པོ་བཟོས་ནས་ཡི་གེ་བྲིས་རེས་བཏང་། རྣམ་པ་ཚོ་ཁོ་ཚོ་གིས་ག་རེ་རེད་འདུག་ཁོ་ཚོ་དྲན་ཡ་ག་ཁོ་ཚོས་ཁྱེད་རང་རྣམ་པ་ཚོ་ལ་ཡི་གེ་བྲིས། ཨ་ནི་ཁྱེད་རྣམ་པ་ཚོ་གིས་ཡང་ང་ཚོ་ལ་ཡི་གེ་བྲིས། ད་དེང་སང་བཏང་ཡ་དཀའ་ལས་ཁག་པོ་ཡོད་མ་རེད་བ། ཝ་ཊི་སེབ་ནས་བཏང་བཞག་ན་ཁོ་ལམ་སང་སླེབས་ཀྱི་རེད་བ། དེ་དུས་དེ་འདྲས་ཀྱི་ང་ཚོ་གྲོགས་པོ་བཟོ་རེས་བྱས་པ་ཡིན་ན་ཨ་ནི་གཅིག་གིས་གཅིག་ལ་ཨ་ལས་ད་ང་གྲྭ་པ་བྱས་ན་ཡག་ག་རེད་འདུག་ད། གྲྭ་པ་ལས་ལྷག་ག་ཅིག་ཏན་ཏན་མི་འདུག་བསམ། ཏན་ཏན་དགོངས་སྲིད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ང་ད་ག་རང་ད་ང་མཇུག་བསྡུ་གི། ད་རྒན་ལགས་རྣམ་པ་ཚོ་ཡི་ཡོང་གི་རེད། ཁོས་སྐད་ཆ་བཤད་འདི་སྐོར་ར་བརྒྱབ་ནས་བཤད་གཅིག་མ་གཏོགས་བསམ་མི་འདུག་དགོངས་ཀྱི་རེད། རྣམ་པ་ཚོ་ཡིན་ནའི་ད་ཏོག་ཙམ་ཉོབ་ཚར་ཤག་བསམ་དྲན་གྱི་འདུག་དེ་ཡིན་དུས་འདི་ཐུགས་ལ་འཇགས་རོགས་གནང་། ཡང་རྗེས་མ་མ་འོངས་པ་ལ་གྲ་སྒྲིག་ཡག་པོ་བྱས་ནས་ཨ་ནི་ཅིག་བྷི་ལེག་བོཌ་དང་དེ་འདྲས་ཡོད་པའི་ཐོག་ནས་ཨ་ནི་ང་ཞུ་ཡས་ཀྱི་དེ་ཅིག་ཞུ་ཡས་གོ་སྐབས་རག་པ་ཡིན་ན་རེད་བ། དེ་དུས་ངས་ཏན་ཏན་ཐུགས་ཕན་གསོས་པ་ཅིག་ད་དེ་རིང་རྣམ་པ་ཚོ་ལ་ཐུགས་ཕན་ཡག་པོ་གསོས་ཡོད་མ་རེད། ག་རེ་ཟེར་ན། གྲ་སྒྲིག་ཁྱོན་ནས་ཡོད་མ་རེད་བ། གྲ་སྒྲིག་ཁྱོན་ནས་མེད་ནས་སླེབས་འོང་དུས་ཙམ་པ་ལ་ཕར་བཞག་ནས་དུག་ལོག་དུག་ལོག་ཟེར་ཅ་པལ་ཅིག་གྱོན་ནས་སླེབས་འོང་དུས་ཚོར་པོ་ཞེ་པོ་འདུག་བ། ཚོར་པོ་ཞེ་པོ་འདུག་ཡིན་ནའི་ང་རང་ང་སྤོབས་པ་སྐྱེ་གི་ཡོད། ད་ཡང་རྣམ་པ་ཚོ་ལ་འོ་འདི་ཞུ་དགོས། ངས་ང་དུག་ལོག་འདི་འདྲས་ལ་དཔེ་སྤོབས་པ་སྐྱེ་གི་ཡོད། རྫིག་པོ་ཞེ་པོ་གྱོན་ཡ་ད་ང་ད་ལྟ། དཔེར་ན་ང་ངའི་སློབ་གྲྭ་གཡས་གཡོན་ལ་རེད་བ། ང་སློབ་གྲྭ་གི་སློབ་སྤྱི་རེད་ལབ་ན་སུ་གང་གིས་མཐོང་མྱོང་ཡོད་མ་རེད། ངས་ངོ་ཤེས་ཀྱི་ཡོད་མ་རེད། ང་ལ་ངོ་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་སྦས་ནས་འགྲོ་མཁན་དེ་རེད་ང་། རེད་བ། དུག་ལོག་དེ་ཚོ་རྫིག་པོ་གྱོན་ནས་འགྲོ་གི་མེད། ད་ང་རང་མོ་ཊ་ཐེབས་ཆག་ཅིག་ཡོད་རེད་བ། མོ་ཊ་ཐེབས་ཆག་དེ་ཡོད་རེད་མ་གཏོགས་ང་དུག་ལོག་དང་དེ་འདྲས་ལ་ང་དང་དོད་ཅི་ཡང་ཡོད་མ་རེད་བ། དེ་དུས་ལས་ཀ་རང་ལ་དོ་སྣང་བྱས་ནས་རེད་བ། དེ་དུས་ཙམ་པ་ལ་ད་དེ་ཞེ་དྲག་ཞེ་དྲག་བྱུང་མ་སོང་། ད་རེས་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་བྱུང་མ་སོང་། ཡང་རྣམ་པ་ཚོ་གིས་སང་ཉིན་གནངས་ཉིན་དེ་རིང་མ་བྱུང་པ་ཡིན་ནའི་སྐྱོན་མི་འདུག་རྣམ་པ་ཚོ་གིས་ང་ལ་ཡང་རྒན་ལགས་ཀྱི་སྐོར་ལ་ཅིག་ཁྱེད་ཚོ་གིས་དྲི་བ་དེ་འདྲས་ཡོད་པ་ཡིན་ན། ད་དེ་རིང་ཡང་བྱུང་མ་སོང་། དེ་རིང་ང་ཚོ་ད་ཞལ་ལག་ཡང་བཏང་རན་སོང་བ། རྣམ་པ་ཚོ་ཡི་གེ་བྲིས་ནས་ང་ལ་བཏང་ན་ངས་ཡང་ལྗགས་ལན་ཕུལ་ཐུབ་ད། རེད་བ། ཁྱེད་རང་ཚོ་གི་མི་ཚེ་ཉམས་མྱོང་ཐོག་ལ་སློབ་སྦྱོང་བྱས་ན་ག་རེ་ཡོད་རེད། ད་དུང་ཁྱེད་རང་ཚོ་དྲི་བ་ག་རེ་ཡོད་ནའི་ང་ལ་ཡི་གེ་བྲིས་གནང་ན་ཡང་ངས་ལན་རྒྱག་གི་ད། འདི་ཡང་དུས་ཚོད་ཡོད་རེད་བ། ད་དུས་ཚོད་ང་དུས་ཚོད་བསམ་བློ་བཏང་ནས་རྣམ་པ་ཚོ་ལ་བྲིས་ཀྱི་རེད་བ། འདི་གི་ཕན་ཐོགས་ཀྱི་རེད། ཏན་ཏན་ཕན་ཐོགས་ཀྱི་རེད་ད། རྣམ་པ་ཚོ་གི་ཡང་དེ་དོ་སྣང་ཡོད་མཁན་རྒན་པ་ཚོ་ཡིན་ན་ཨོ་རྒན་ལགས་ཁ་སང་ང་ལ་འདི་བཤད་སོང་བ། འདི་ག་འདྲས་རེད། འདི་ང་ལ་དྲི་བ་བཏང་དེ་འདྲས་རྣམ་པ་ཚོ་གི་ཡི་གེ་བཏང་ན་རྒན་ཉི་མ་ལགས་ཕུལ་ཤག་ད། རྒན་ལགས་ང་ལ་གནང་གི་རེད་བ། ངས་ལྗགས་ལན་ག་ཚོད་ཚོད་ཚོད་ཐུབ་པའི་སོ་སོ་ཅིག་ངས་ལྗགས་ལན་ཕུལ་ཐུབ་ཀྱི་རེད་བསམ་དྲན་གྱི་རེད། རྣམ་པ་ཚོ་ཚང་མར་ང་ལ་གོ་སྐབས་གནང་བ་དེ་ལ་ད་ང་ཤེས་ཀྱི་ཡོད་མ་རེད་དེ། གོ་སྐབས་ཡིན་ནའི་ཉམས་མྱོང་བསགས་པའི་རྒན་པོ་ཆགས་བསྡད་ཀྱི་ཡོད་རེད་བ། ལོ་མང་པོ་ད་སློབ་གྲྭ་གསུམ་བཞི་ཅིག་ལ་ལས་ཀ་བྱས་ནས་རེད་བ། ད་བཤད་ཡ་ད་དུང་བཤད་ཡ་ཁམས་བསྡད་ཡོད། ད་འདི་བཤད་ཚང་མ་བཤད་ནས་བཤད་ས་ཟིན་གྱི་མི་འདུག་བ། རྣམ་པ་ཚོ་ནི་སྤུ་གུ་ཆུང་ཆུང་ད་ཉོབ་ཚར། ངས་ཧ་གོ་གི་ཡོད། སྤུ་གུ་ཆུང་ཆུང་ག་དུས་ནས་ཉོབ་གི། ངས་སློབ་གྲྭ་ལ་ང་སྤུ་གུ་ཆུང་ཆུང་ག་དུས་ད་ཆེ་ཚོ་ལ་གཙོ་བོ་བཤད་ཀྱི་ཡོད་བ། ནམ་རྒྱུན་ཆུང་ཆུང་ཚོ་དགོས་རེད་བ། ད་རྣམ་པ་ཚོ་ཆེ་ཚོ་གི་སྤུ་གུ་ཆུང་ཆུང་ཚོ་ལ་དཔེ་བསྟན་ཐུབ་པ་ཅིག་རེད་ད། རྣམ་པ་ཚོ་དངོས་གནས་ད་དེ་རིང་ང་འདི་བཀའ་མོལ་ཞུ་ས་འདི་ད་འདི་འཛིན་གྲྭ་འདི་ཡན་ཆད་ཞིག་འདུག་བ། འཛིན་གྲྭ་འདི་ཡན་ཆད་ཞིག་འདུག་བ། ང་ལོ་ཨ་ནི་ད་ཕལ་ཆེར་ལོ་གཉིས་གསུམ་རྗེས་ལ་ཡང་ད་ལོ་རྟག་པར་ཕལ་ཆེར་བཅར་གྱི་རེད་ང་རེད་བ། དེ་དུས་ཙམ་པ་ལ་གྲངས་ཀ་ཉུང་རུ་ཉུང་རུ་ཉུང་རུ་མ་འགྲོ་ཡ་མེད་ད་རེད་བ། ཁོང་ད་ལྟ་དཔེ་ཡག་པོ་ཆགས་བསྡད་ད། ཁོང་ད་ལྟ་འདི་འདྲའི་མཁས་པ་ཆགས་བསྡད་ད། ཁོང་དངོས་གནས་ད་ལྟ་ད་ཕར་ཕྱིན་ལ་མཁས་པ་ཆགས་བསྡད་ད། ཁོང་ཁོ་ཚོ་འདུལ་བ་ལ་མཁས་པ་ཆགས་འདི་ཏན་ཏན་ཆགས་དགོས་རེད་ད། ད་རྣམ་པ་ཚོ་གི་རྗེས་མ་ཁོ་ཚོ་ཆུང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 ་ཚོ་རེད་བ། འདུལ་བ་དང་ཨ་ནི་དབུ་མ་དང་དེ་ཚོ་ཁྲིད་མཁན་རྣམ་པ་ཚོ་ཆགས་དགོས་པ་རེད་ད། རེད་ད། ད་རྒན་ཉི་མ་དང་ཁོ་ཚོ་དཀོན་མཆོག་གསུམ་ད། ང་ཚོ་ད་མ་སོང་ནས་རི་ཊ་ཡར་དགོས་ཀྱི་ཡོད་རེད། མི་ལ་ཡིན་ནའི་དཔེ་རེད་བ། ཤིང་ད་ཤིང་འདི་ཚོ་ཤིང་འདི་ལ་ཅིག་གཟིགས་དང་། ཁྱེད་ཚོ་ད་ཕལ་ཆེར་གྲྭ་པ་བྱེད་དུས་ཤིང་འདི་ཡོད་ཀྱི་རེད་བ། ཁོའི་མདོག་ཁོ་ཉེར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 ་འགྲོ་གི་རེད། ཡག་པོ་གཟིགས་དང་། ཁོ་ད་མདོག་ཡར་འགྲོ་ཡ་ཡོད་མ། ད་ཁྱེད་རང་ཚོ་ལོ་མ་ཤིང་སྡོང་གསར་པ་ཅིག་གཟིགས་དང་། ཁོ་ད་མདོག་ཡག་པོ་དཔེར་ན་འདི་འདུག་བ། ད་འདི་ད་ལྟ་ལོ་གཉིས་གསུམ་ཅིག་རེད་ཡོད་ན་ཁོ་འདི་མ་འདི་འདུག་ཁོ་མདོག་ཡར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 ་རིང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 ་འགྲོ་གི་བ། ད་ཤིང་སྡོང་འདི་ད་རིང་འགྲོ་ཡ་ཁྱད་མ། ཁོ་མདོག་ཉེར་ཉེར་ཉེར་མ་འགྲོ་ཡ་མ་རེད། རེད་ད། དེ་དུས་ང་ཚོ་རྒན་ལགས་རྣམ་པ་ཚོ་ད་དགུང་ལོ་བགྲེས་པོ་ཆགས་འགྲོ། ད་ཁོ་ཚོ་ལ་ཡིན་ནའི་རེ་སི་དགོས་རེད་བ། དེ་དུས་ད་རྣམ་པ་ཚོ་གིས་ཏན་ཏན་གནང་ཐུབ་པ་བྱེད་དགོས་རེད་ད། མཁྱེན་སོང་ཨ། ད་ག་སེ་གི་དུས་ཚོད་འཕྲོ་བརླག་བཏང་མ་གནང་བ་བྱས། དེ་འདྲའི་ཁྱེད་རྣམ་པ་ཚོ་གོ་སྐབས་ཡག་པོ་འདུག་དེ་ཡིན་དུས་འདུག་གནང་རོགས་གནང་ད་ངས་ཀྱི་ཐོག་ནས་རེ་སྐུལ་ཞུ་ཡ་ཡིན་རེད་བ། ཨ་ནི་ད་ངས་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡོད་ན་ཕན་ཐོགས་བྱུང་མེད་པ་ཡིན་ན། ཨ་ནི་གཡུག་བཞག་ན་འགྲིག་གི་ཡོད་རེད། ཁོ་དེ་གས་དགོས་ཀྱི་ཡོད་མ་རེད་བ། ད་འཇོག་འཇོག་ཅིག་བཤད་སོང་བསམ་དྲན་འགྲིག་རེད་བ། འོ་འདུག་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་ད་ངས་ཀྱི་དེ་དུས་ཚོད་ཐུང་ཐུང་གོ་རིམ་ཁྱོན་ནས་མེད་སྐྱོ་སྐད་ཆ་ཞིག་བཤད་ཡོད་རེད། དང་འགྲིག་ཡོད་མ་རེད་བ། དེ་འདི་དགོངས་འགལ་ཁྱོན་ནས་མེད་པ་ཞུ། རྣམ་པ་ཚོར་ཞུ་ཡ་ཡིན། ཐུགས་རྗེ་གནང་།